ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Larden77YouTube channel. རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཨ་ནི་དེ་ད་རིང་བོད་ཀྱི་59འི་སྔོན་ལ་ཡ་ད་རྒྱ་མི་སླེབས་བྱས་རེད་བ། དེ་ནས་ཡ་གའི་ལུང་པ་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་རེད་བ། ཨ་ནི་ཆུ་བཞི་སྒང་དྲུག་གི་ད་ཡ་གའི་ལས་ཀ་འགོ་བཙུགས་དུས་ནས་ཨ་ནི་ལས་ཀ་ག་འདྲ་བྱས་ཡོད་མེད་ཧྲུག་ལ། ཨ་ནི་ང་རང་ཚོ་ལུང་པ་བསྡད་ས་བརྗོད་ར་བོད་ལ་བསྡད་ཀྱི་རེད། ལོ་རྒྱུས་འདྲ་བོ་ཏོག་ཙམ་གསལ་པོ་འདྲ་བོ་བཤད་ཡ་འདུག་ར། ཨ་ནི་ངེད་ཀྱི་སྲུ་མོ་རེད། ཧྲུག་ལ་ར་ང་ཚོ་སྐྱེས་ནས་ཨ་ནི་ངའི་ཨ་མའི་གི་སྤུན་ཀྱག་ཆུང་ཆུང་བ་རེད་ར། ཨ་ནི་ཨ་ཅག་ཤི་ལོ་ལབ་ཀྱི་རེད། ཨ་ནི་ཧྲུག་བོད་ནས་སླེབས་དུས་ལོ་ག་ཚོད་རེད། བོད་ནས་ཡོང་དུས་འདི། ང་59ཏག་ཏག་སླེབས་རྒྱུ་རེད་བ། ལོ་འདི་རེད། 16། ལོ་16། ཨ་ལས། ཨ་ནི་ཨ་མ་དང་ཧྲུག་བར་ལ་ལོ་གཅིག་མ་ཞིག་ཁྱད་པར་ཡོད་ས་མ་རེད། ལོ་གཉིས། ཨ་མ་ལོ། གཉིས། ཨ་ལས་18རེད་འདུག་དེ་དུས། ཨ་ཞང་ལོ་13། ཨ་ཞང་བོད་ནས་སླེབས་དུས། ཨ་ཞང་མ་རེད། དེ་དུས་ཨ་ཞང་ང་ཚོའི་རྗེས་ལ་ལོ་10གི་རྗེས་ལ་ཡོང་རེད། ཨ་ལེ་ལེ་ལེ། ཨ་ཞང་དང་ཧྲུག་རྒན་པ་འོ་ཚོ་ཧྲུག་ལམ་གྱི། ལོ་10ཐམ་པའི་རྗེས་ལ་ཡོང་རེད། བོད་ལ། ད་ལྟ་ང་ཚོ་ཨ་མ་ཁོ་ཚོ་ལ་སྤུན་ཀྱག་ཧྲུག་ཤི་ལོ་བྱས། ཧྲུག་ལམ་གྱི་བྱས། ཨ་ནི་ད་ཨ་མ་བྱས། ཨ་ཞང་སྤུན་བཞི་ཡོད་རེད་ར། སྤུན་བཞི་ལྔ་ཡོད་རེད། ལྔ་ནས་བུ་མོ་གཅིག་གྲོངས་རེད། ཨ་ལས་གཅིག་གྲོངས་རེད། ངའི་འོག་མ་བུ་མོ་གྲོངས་རེད། འོ་འདི་བོད་ལ་གྲོངས་རེད། རྒྱ་གར་གྲོངས་རེད། བོད་ཁོ་རང་ལ་གྲོངས་རེད། བོད་རང་ལ་གྲོངས་རེད། རྒྱ་མི་མ་སླེབས་གོང་གྲོངས་ཚར། རྒྱ་མི་མ་སླེབས་གོང་། མ་སླེབས་གོང་ད་མ་རེད། རྒྱ་མི་སླེབས་ཚར་རྗེས་ལ་རེད། ཨ་ལེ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 ། ང་ཚོ་ལུང་པ་རྒྱ་མི་ད། ད་མ་རེད། ཨ་ནི་ང་ཚོ་རྨོ་མོ་འདི་སྤུ་གུ་ཚང་མ་ཆུང་ཆུང་ཡིན་དུས་གྲོངས་ལབ་འདུག་འདི་ག་དུས་གྲོངས་རེད། རྨོ་མོ་སྤུ་གུ། ང་ཚོ་རྨོ་མོ་ད་ང་ཚོ་ཆུང་ཆུང་ཡིན་དུས་གྲོངས་ནས། ང་ལོ་13རེད་རེད་བ། ཨ་ནི་ཨ་ཅག་རྒན་ཤོས་དེ་ལོ་འདི་པ་18དེ་སླེབས་ཡོད་ས་རེད། ཨ་ལེ། ཨ་ཅག་ལམ་གྱི། འདི་ནས་གྲོངས་མཁན་དེ་དེ། ཁྱོད་ཚོས་ཚིག་རྒྱན་དེ་ཚོ་ཚོའི་ཨ་མ་དང་ང་གཉིས་གཉིས་ལོ་8་གཉིས་ལས་མེད་ར། ང་13ཡིན་དུས་ཙམ་པ་ག་ཚོད་14། 15། 15། འོ་དེ་འདྲ་ཅིག་ཨ་མ་ལོ་15ཡིན་དུས་རྨོ་མོ་གྲོངས་ལབ་འདུག་ཨ་ལེ། ཨ་ནི་ད་པཱ་ལགས་ཁོང་ཚོ། པཱ་ལགས་ཁོང་ཚོ་ལ་སྤུན་ལྔ་ཡོད་ར། པཱ་ལགས་ཁོང་ཚོ་སྤུན་ཀྱག་ལྔ་ཡོད། སྤུན་ཀྱག་ལྔ་བྱས་བོད་ལ་ད་ལྟ། ད་ག་ཚོད་ལྷག་ཡོད་རེད་བོད་ལ་ད་ལྟ། བོད་ལ་འདི་ལས་ར། བུ་གཉིས་དང་བུ་མོ་གཅིག་ལས་ར། ཨ་ལེ། པཱ་ལགས་ཁོང་ཚོ་སྤུན་ཀྱག་ཨ་ལེ། བུ་གཉིས་མར་རྒྱ་གར་ལ་སླེབས་ར། གཉིས་རྒྱ་གར་སླེབས་རེད། ངའི་པཱ་ལགས་བྱས། ཨ་ནི་ཨ་ཁུ་ཉི་མ་རྒྱལ་པོ། ཨ་ཁུ་ཟླ་བ་རྒྱལ་པོ་དང་། ཟླ་བ་རྒྱལ་པོ། ཨ་ཁུ་ཉི་མ་ཚེ་རིང་། ཨ་ལེ། བུ་གཉིས་གཉིས། པཱ་ལགས་ཉི་མ་ཚེ་རིང་བྱས། ཨ་ཁུ་ཟླ་བ་རྒྱལ་པོ། ཨ་ཁུ་ཟླ་བ་རྒྱལ་པོ། གཉིས་སླེབས་འདུག་བོད་ལ་གསུམ་སླེབས། ཨ་ལེ། ད་ངའི་པཱ་ལགས་དམག་མི་འཛུལ་ར། ཨ་ཁུ་ཟླ་བ་རྒྱལ་པོ་དམག་མི་འཛུལ་ཡོད་མ་རེད། མཇུག་ལ་སླེབས་རྒྱུ་ར། ཨ་ཞང་ཁོང་ཚོ་མཉམ་དུ་སླེབས་ར། ཨ་ཁུ་ཟླ་བ་རྒྱལ་པོ་ལོ་10གི་རྗེས་ལ་ཡོང་རྒྱུ་ར། ཨ་ལེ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 ། ལོ་10གི་རྗེས་ལ་ལོ་ནི། དེ་དཔོན་པོ་དེ་གི་ནོར་བཏང་མཁན་འབྲོག་པ་ར། ཨ་ལེ་ལེ། འབྲོག་པ་ཡིན་དུས་རྗེས་ལ་ཡོང་ར། རྗེས་ལ་ཡོང་ནས་ཁོང་ཚོ་ནོར་ཚང་མ་དེད་ནས་ཡོང་འབྲུག་ཡུལ་ལ་ཨ་ནི་བཙོང་། ཨ་ནི་རྗེས་དེ་བོད་གཞུང་ལ་ཨ་ནི་སྦྱིན་བདག་དེ་ལ་ད་ནོར་དེ་འདྲ་ཟེར་ལ་བརྒྱབ་ནས་དེད་ནས་ཡོང་ཡིན། ང་ཚོ་རྒྱ་གར་ལ་ཆོས་ཐོག་ལ་སླེབས་ཡིན། ཨ་ནི་འདི་ཡ་སེམས་ཅན་འདི་གྱད་བཙོང་ཡས་ཀྱི་དངུལ་ལེན་ག་ཤོག་ལབ་དུས་དངུལ་སྤྲད། ཨ་ལེ། དེ་འདྲས་མ་རེད། 59ལ་ད་ལྟ་ཧྲུའུ་རྒྱུན་ཚོ་ཚང་མ་མར་བྲོས་ཐར་ར། 59ལ་ཡོང་མཁན་འདི་རེད། ང་ཚོ་སྤོ་རྒྱལ་མཚན་ལགས་བྱས། སྤོ་ཟླ་བ་ལགས་བྱས། ཨ་ཅག་བྱས། ཨ་ཅག་དབང་མོ་བྱས། ཨ་ཁུ་པཱ་ལགས་ཉི་མ་ཚེ་རིང་བྱས། ཉི་མ་ཚེ་རིང་བྱས། ཨ་ནི་ཧྲུའུ་ཤི་ལོ། ང་བྱས། ཨ་ལེ། ང་ཚོ་མི་ག་ཚོད་དང་ལྔ་དང་། མི་ལྔ་མཉམ་དུ་སླེབས་ར། ཨ་རེད། ཨ་མ་ཀ་ལ། ཨ་ལེ། ཨ་ནི་མ་ད། ཨོ་ཟླ་བ་རྒྱལ་པོ་ཁོང་ཚོ་60ག་ཚོད་ནང་སླེབས་རེད། 59ནས་ལོ་10བསྡད་ན་ག་ཚོད་རེད། ཨ་ལེ་ལེ། 59 ལོ་60 རེད། 59ནས་10བསྡད་ན། 59ནས་60། 68 69དེ་བ་སླེབས། འོ་འདི་བ་སླེབས་རྒྱུ་རེད། ཨ་ལེ། ཁོང་ཚོ་ཐོག་མ་དང་པོ་རྒྱ་གར་སླེབས་དུས་ག་བ་རྡོ་རྗེ་གླིང་ལ་འགྲོ་རེད། ཁོང་ཚོ་རྡོ་རྗེ་གླིང་། རྡོ་རྗེ་གླིང་འགྲོ། སུ་ན་ཏེ་ལ། སུ་ན་ཏ་ལ་འགྲོ། སུ་ན་ཏ་ཟེར་གྱི་འདུག་ཨ། སུ་ན་ཏ་ལབ་འདུག་བོད་པ་སླེབས་ས། འབྲུག་བརྒྱུད་ནས་མར་སླེབས་ར། འབྲུག་བརྒྱུད་ནས་ཡོང་གི་རེད། ང་ཚོ་གཅིག་པོ་རེད། ཡོང་ས། ཡོང་ས་གཅིག་པོ་འབྲུག་སྤ་གྲོ་ནས་ཡོང་གི་རེད། སྤ་གྲོ་ནས་བྱས། སྦག་ས་བྱས། དེ་ནས་མར་སྦག་ས་སླེབས་ན་དེ་རྒྱ་གར་ས་མཚམས་སླེབས་རེད། ལ་ལེ་ལེ། ཁོང་ཚོ་ལོ་10རྗེས་སླེབས་ར། ད་ལྟ་བེ་ལ་ཀུ་པི་གཞིས་ཆགས་གསར་པ་འདི་མང་ཆེ་ཡིན་བསྡད་འདུག་ཨ། རེད་རེད་རེད། ཨ་ལེ། ད་འདི་ཨ་ཁུ་ཁོང་ཚོ་གི་ད་ལྟ་ཁོང་ཚོའི་གི་དཔོན་པོ་འདི་ཚོ་གི་ད་ནོར་འདི་ཚོ་ཚང་མ་བཙོང་། ར། ཨ་ནི། འབྲོག་པ་ར། ནོར་མ་བཞག་ན་ཡ་གི་དཔོན་པོ་མེད་ར། རྒྱ་མི་འཛུལ་ཚར་ར། ཨ་ལེ། ནང་ལ་བསྡད་མཁན་ཡོད་མ་རེད། དཔོན་པོ་དེ་ཚོ་རྒྱ་མི་ཟིན་ཚར་ར། ཨ་ལེ། ཆོས་ཐོག་ལ་ལྕམ་གཅིག་དང་སྐུ་ངོ་ཆེ་ཤོས་དེ་རྒྱ་གར་ལ་ཆོས་ཐོག་ལ་ཕྱིན་ཚར་ར། ཨ་ལེ། ཨ་ནི་ནོར་གོ་མར་ཁྲིད། འབྲུག་ཡུལ་ལ་བཙོང་། འབྲོག་པ་ལ་བཙོང་ནས་ཨ་ནི་ཁོང་ཚོ་ལ་དངུལ་སྤྲད། དངུལ་སྤྲད། ཨ་ལེ། དངུལ་སོལ་སྤྲད་དཔོན་པོ་ཁོ་གྱི་ལ། ཚགས་པར་ཡོད་རེད། བོད་གཞུང་གི་དེ་དུས་ཚགས་པར་བཏང་ཡོད་རེད། ཚགས་པར་ནང་ལ་བཀོད་ནས་ཡ་བོད་གཞུང་ལ་སྙན་སེང་ཞུས། མི་ཚང་འདི་འདྲ་གཅིག་གིས་གཅིག་གིས་ནོར་དེད་ནས་གཡོག་པོ་ཡིན། ནོར་དེད་ནས་ཡོང་ཡིན། ཨ་ནི་དེ་དུས་ས་ཆ་དེ་འདྲའི་ག་རུ་ཡོང་གི་ཡོད་ནས་དེ་འདྲ་ཅིག་རུ་དངུལ་ལེན་ག་ཤོག་ཨ་ལེ། དྲང་པོ་དྲང་བཞག་ཐོག་ནས་ད་དཔོན་པོ་གི་ནོར་བཙོང་རྒྱུ་ཁོ་གི་དངུལ་སྤྲད། དཔོན་པོ་བཙོན་ལ་བདའ། དཔོན་པོ་ལྷག་མ་རྒྱ་གར་ལ་བྲོས། ཁོ་ཚོའི་གི་མི་ཡོད་མ་རེད། ཨ་ལེ་པཱ་ལགས་ཁོ་ཚོའི་ལུང་པ་འདི་ག་ཞིག་རོ། བླ་རམ་གི་ངོ་བླ་རམ་ཟེར་མཁན་མི་ཚང་ཁོས་གི་བླ་རམ་ཟེར་མཁན་ཁོའི་མི་ཚང་ ད་རྒྱ་མི་གི་ཕྱེད་ཀ་དེ་རྒྱ་མི་ཟིན་རེད། རྒྱ་གར་ལ་གཉིས་གསུམ་ཅིག་ཁྱུ་ཡོད་ར། ཨ་ནི་མི་ད་ཡ་གི་ལ་བསྡད་མཁན་ཡོད་མ་ར། ཨ་ནི་ཨ་ཁུ་ཁོང་ཚོ་གི་ནོར་མ་གཡོག་པོ་ར་ད། ནོར་དེད་ནས་ཡོང་རྒྱ་གར་འབྲུག་ཡུལ་ལ་བཙོང་། བཙོང་ནས་མ་གཏོགས་རྒྱ་གར་དེད་ཆོག་མ་ར། བཙོང་དེ་འདིའི་དངུལ་ཡོད་ར། ཨ་ལེ་ད་དཔོན་ལ་ཕར་སྤྲད་རེད་ར། ཐ་མ་ད་ཚུར་ལེན་ག་ཤོར་དྲང་པོ་བྱས་ནས། དྲང་པོ་བྱས་ནས། འདི་འདྲས་དྲང་པོ་བྱས་ར། དངོས་གནས་བྱས་ན་མི་མང་པོ་ཅིག་གིས་སྤྲད་ཡོད་མ་རེད་ལབ་འདུག་དེ་དུས། འདི་འདྲས་ཚང་མ་སྤྲད་མཁན་དཀའ་ལས་ཁག་པོ་ར། ཁོ་རང་ལོ་འདིའི་སྐོར་ལ་ཁོ་ཚོ་གི་སྔས་མ་ཡིན་ན་འབྲོག་པ་བྱེད་དུས་ཙམ་པ་ཟླ་བ་ཟླ་བ་ལ་ཟ་ཡག་གི་ཕོགས་སྐྱེལ་གི་ཡོད་ར། ཟླ་བ་ལ་ཟ་ཡག་གི་ཕོགས་སྤྲད་གི་ཡོད་ར། ཨ་ནི་འདི་ནས་ཕོགས་མི་སེམས་ཅན་ཁོ་གཡོག་པོ་རྒྱུག་བསྡད་ཡ་མ་གཏོགས། ཕོགས་སྤྲད་མཁན་ནི་ཡོད་མ་རེད། བདག་པོ་མེད་རྒྱུ་ཅིག་གཡོག་པོ་རྒྱུག་བསྡད་ར། ད་ཁོ་ཚོ་གི་ནོར་རེད་བསམ་ནས། ད་རྒྱ་མི་གི་རེ་འགའ་ལ་ཡང་ཁྱོད་རང་ཚོ་ཁྱོད་རང་བྱིས་ད་སྦྱིན་བདག་ཡོད་མ་རེད་ཟ་ལབ་མཁན་ཡོད་ད། ཡིན་ནའི་ཡིན་ད་ད་གི་ཡོད་རེད་ཟ་ནས་རྒྱ་མི་གང་ལབ་གི་ཡོད་མ་རེད་ད། ད་ཡིན་ནའི་ལས་རྒྱུ་འབྲས་ཡོད་ར། ལས་རྒྱུ་འབྲས་རེད། ཁོ་ཚོ་གི་དངུལ་རེད་མི་ཁོ་ཚོའི་རྒྱུ་རེད། ང་ཚོས་ཟས་ན་འགྲིག་གི་མ་རེད། སོ་སོའི་ལས་རྒྱུ་འབྲས་རྩིས་ནས་མར་དེད་ནས་ཡོང་བཙོང་དངུལ་ཕར་ལེན། རྒྱ་གར་ལ་སླེབས་བཙན་བྱོལ་ནང་སླེབས་ཚར་ནས་དངུལ་རེད་རེད། དཔོན་པོ་ལྷག་རྒྱུ་དེ་ག་ལ་སྤྲད་ར། ནོར་བཙོང་རྒྱུ་དེ་ག་ལ་དངུལ་འབུམ་ག་ཚོད་བྱུང་ཡིན་ནའི་ཕར་སྤྲད་ད། ཨ་ལས། སྤྲད། ད་ཨ་འདི་རྗེས་ལ་སྐྱོ་པོ་ཞེ་པོ་ཆགས་མྱངས་འདུག་མང་པོ། འདི་རྗེས་ལ་ཁོང་ཚོ་མ་མྱངས་རེད། གང་ཡིན་ན་སྤུ་གུ་འདི་འདུག་སྤུ་གུ་བརྒྱད། སྤུ་གུ་བརྒྱད་འདུག་ཨ་ཞང་འདི་ནི་དགུ་ཙམ་འདུག་འདི་ནི་སྤུ་གུ་དགུ་བརྒྱད་དགུ། དེ་ནི་དེ་འདྲའི་གང་རེད་དེ་འདྲའི་ད་ཆུང་ཆུང་ཀྱང་ལོ་8 9 7 8། ད་འདི་ག་ང་ཚོ་གི་པཱ་ལགས་དང་ཨ་མ་རིགས་རྒྱུད་ཚང་མ་དྲང་པོ་དྲང་བཞག་ཞེ་པོ་དཔེ་ཁོ་ར་དད་པ་ཤུགས་བཀའ་རྒྱ་རྩ་རྒྱ་རྒྱ་སྒྲུབ་ཀྱི་ལན་རྐྱང་རྐྱང་རེད་འདུག་རེད་རེད་རེད། འདི་སྤུ་གུ་འདི་གི་ལས་འདི་འདྲའི་རང་ན་ཚ་ཞིག་འདུག་བ་ད་ད། ད་རིགས་དགོས་ཡིན་གྱི། ཨ་ཡིན་རོ་ལྷག་བསམ་རྣམ་དག་ཧང་སང་ཡ་རེད་བ། ཨ་ནི་མ་རེད། འདི་སྐབས་དུ་སྐུ་འདི་འདྲའི་གསུམ་ཞིག་བོད་ནས་མར་དབོར་བྱས་འདི་སྤྲད་ལབ་འདུག་འདི་ག་འདྲ་བྱས་རེད། རེད་རེད། ད་མི་ཚང་འདི་སྦྱིན་བདག་ཁྱུ་འུར་བ། ཨ་ནི་དགོང་དག་ཁྱུ་དུས་ཙམ་པ། ལྕམ་སྐུ་ཞབས་འདི་ཡོད་མ་རེད། གཟུགས་པོ་བདེ་པོ་ཡོད་མ་རེད། གྲིབ་སྐྱོན་གྱི་ཏིག་ཏིག་རིག་གི་འདུག་འདི་བྱེད་ངེས་ཡོད་རེད། དེ་སྐུ་ངོ་ནི་ད་ལོ་དགུང་ལོ་བགྲེས་པོ་བགྲེས་པོ་ཆགས་ཚར་ར། ད་ཁོ་གཉིས་གཉིས་མ་མཚན་ནག་ཁོང་ལ་ཁྱུ་འུར་བ། མཚན་ནག་ཁོང་ལ་ཁྲིག་དུས་ཙམ་པ། ལྕམ་སྐུ་ཞབས་ཀྱི་ཨ་མ་ལགས་དེ་མིག་གཉིས་ཀ་ཡོད་མ་རེད། མིག་གཉིས་ཀ་མེད་དུས་ཙམ་པ་ད་མོ་ལ་ཁུར་ནས་ནི་འཁྱོག་གི་ཡོད་མ་ར། ཁུར་ནས་འཁྱོག་གི་མེད་དུས་ཙམ་པ་མེད་ན་ནི་རྒྱ་མི་གིས་བསད་ཀྱི་ཡོད་ར། ཨ་ནི་གང་བྱེད་ལབ་ན་ད་ཁོང་ཚོ་མི་སེར་མང་པོའི་བདག་པོ་ར་བ་སྐྱེས་པ་རྒྱ་མི་དམ་དྲག་བྱེད་ཀྱི་ཡོད་ད། ད་བཞག་བཞག་རྨོ་ལགས་དེ་བཞག་རྨོ་ལགས་དེ་དགོང་དག་ཉལ་ཚར་གི་ར་བ། ད་རྨོ་ལགས་ཁ་ར་མ་ལ་གཡུག་ད་གཡུག་པ་གཅིག་པོ་ར་བ། ད་ཨ་ནི་སྒོ་ག་ལེ་ག་ལེ་སྒོ་མར་འཐེན་ནས་སྐུ་ངོ་དང་དེ། ལྕམ་དེ། ལྕམ་དེ་མར་འཁྱུད། ཨ་ནི་གང་དེ་ཁོང་འཁྱུད་ལ་གོམ་པ་རྒྱབ་འགྲོ་ཡོད་མ་རེད་ད། དེ་ཨོ་ད་རྒྱལ་པོ་གྲོང་ཁྱེར་དེ་ལ་རོགས་པ་ཅིག་ཡོད་ས་རེད། ཨ་ནི་སྒལ་པ་ལ་འཁྱེར། སྒལ་པ་ལ་འཁྱེར་ནས་མར་ལེན། ཨ་ནི་ཁོས་གི་དགོང་དག་གོ་ད་གཡག་ལ་འདི་སྐད་གཡག་ཁ་ཤས་ཅིག་ཁྲིད་ཡོད་ས་རེད། སྐུ་དེ་གི་སྐུ་གསེར་ཟངས་ཀྱི་སྐུ་གསུམ། སྐུ་གོང་ཆེན་པོ་ཞུ་ར་རྙིང་པ། གསེར་ཟངས་སྐུ་རྙིང་པ་ལ་ད་གོང་ད་རིན་ཐང་གོ་ར་ཡོད་མ་ར་ལས་ལ་གོ། ཨ་ནི་མར་རྒྱ་གར་ལ་བཏོན་ད། སྐུ་གསུམ་བྱས་སྐུ་ངོ་ཨ་ལས་ཨ་ཁུ་གི་འདི་མཚན་དེ་ལ་ད་མར་རྒྱ་གར་ནང་ལ་བྲོས་དུས་ད་ཉི་མ་ལ་འགྲོ་དགོས་རེད། ང་ཚོའི་གི་ཉི་མ་མང་པོ་འགོར་གི་རེད་བ། ས་མཚམས་དེ་ག་ཚོད་ཉི་མ་མང་པོ་མ་རེད་ད། ཕ་རི་ནས་གི་འབྲུག་པའི་ས་མཚམས་དེ་རེད་བ། འབྲུག་པའི་ས་མཚམས་ལ་ཧ་གི་འབྲུག་པའི་ས་མཚམས་ལ་ང་ཚོ་འབྲོག་པ་བསྡད་ཡོད་ར། འབྲོག་ས་བསྡད་ཡོད་དོན་འབྲོག་ས་ཕར་དུ་བཏོན་དགོས་རེད། ཨ་ལ་ངས་ཕ་རི་ར་ནས་ཕ་རི་ཡ་གི་རྒྱལ་ས་དགོས་རེད་བ། རྒྱལ་ས་ཁོ་ནས་མར་ཐོན་དགོས་ར། རྒྱལ་ས་ཁོ་ནས་གི་ཀི་ལོ་མི་ཊར་གསུམ་བཞི་ཙམ་ཞིག་ཐོན་དགོས་རེད། ཨ་ལས་འབྲུག་པ་ས་མཚམས་སླེབས་ཚར་ར། དེ་འབྲུག་པའི་ས་མཚམས་སླེབས་ཡོད་རེད། འབྲུག་པའི་ས་མཚམས་ལ་སླེབས་ལ་ཁོང་ཚོ་ལ་ཚུར་ཕྱོགས་བསྡད་ཡོད་ར། སང་ཉིན་ཞོགས་ཀས་ཆུ་ཚོད་3པ་4པ་ལངས་ནས་ཧ་ལ་སྐྱེ་དགོས་རེད། ཐོན་དགོས་རེད། སྔ་པོ་ལངས་དགོས་ཁྱོད་ར་ད། ད་དེ་དུས་ཨ་ཁུ་ཁོང་ཚོ་གིས་དཔེ་ད་སྐུ་ངོ་བཙལ་ནས་རོགས་པ་བྱེད་རེད་མ་གཞི་མ་བྱེད་ན། སྐུ་རྫིག་པོ་དེ་གས་ཚང་མ་བོད་ལ་ལྷག་རྒྱ་མི་ལ་ཤོར་གི་རེད། ཡང་མིན་ན་ཨ་ཁུ་ཁོང་ཚོ། སྐུ་ད་ག་ཚོད་ཡོད་ནས་ས་ཁོང་ཚོ་ལ་རྒྱུ་ཚང་མ་བོད་ལས་ར། ད་རྒྱུ་སྐུ་གསུམ་པོ་དེ་རག་གི་ཡོད་མ་རེད། ཨ་ལས། ཡོད་མ་ད། དེ་ནས་ད་སྐུ་གསུམ་པོ་དེའི་ཆེད་སྐུ་ངོ་དང་ལྕམ་ཆེད་ཞོགས་ཀས་ཆུ་ཚོད་3པ་ལངས་ཡོད་ད། 2པ་ལངས་ཡོད་ད། ལངས་ནས་ཕར་འབྲུག་པའི་ལ་སྟོན་དགོས་རེད། ལ་སྟོན་ལ་ལ་མར་སྐྱེལ། ལ་ལ་མར་སྐྱེལ་ན་འབྲུག་པའི་དམག་མི་ལ་ལག་པ་ལ་སྤྲད། དེ་འབྲུག་པའི་དམག་མི་གིས་གདན་འདྲེན་ཞུ་གི་རེད། ཨ་ལས། མ་ད་དེ་ནས་གི་ཨ་ནི་སོ་སོ་འགྲོ་སོང་བཏང་ནས་རྒྱ་གར་འགྲོ་རྟ་གླས་དགོས་རེད། རྟ་གླས་ནས་འབྲུག་པའི་ས་མཚམས་འབྲུག་པའི་མར་མི་སྐྱེལ་མཁན་ཡོད་ར། ཁོང་ཚོ་གི་ཕར་དུ་འགྲོ་དགོས་ལ་ཡར་ལ་ལ་གཅིག་ཕར་རྒྱབ་ནས་ཨ་ལས། མར་གཏིང་ལ་ཕར་གི་ཡར་གྱེན་ལ་རྩ་ཚན་འགྲོ་དགོས་རེད། ད་ཨ་ནི་ཡ་གི་ཕར་དུ་སྐྱེལ། འདི་སྐབས་དུ་ལ་འབྲུག་པའི་གི་ད་བོད་རང་བཙན་ཤོར་ཚར་ལ་འབྲུག་པ་ནང་ལོགས་ལ་ཕར་ཚུར་མི་འགྲོ་བཅུག་བྱས་སྡུག་པོ་བཏང་གི་ཡོད་མ་རེད། དེ་དུས་འཕྲོག་བཅོམ་མང་པོ་བྱས་སྐད་ཆ་ཡོད་གང་ལ། ལ་དཀའ་བ་འདྲ་པོ་བྱས་ཡོད་ད་པོ་ར་དཀའ་ཡོད་མ་རེད། དེ་འགྲོ་དགོས་རེད། དེ་དུས་ཕར་ཚུར་འགྲོ་དགོས་རེད་ད། ཕར་ཚུར་ཀ་རམ་ནས་ཡར་མར་དེ་སྐྱེལ། ལས་ཀྱི་ས་མཚམས་དུ་སྐྱེལ་ར། ས་མཚམས་ནས་ཀྱི་དམག་མི་མ་ཐུག་ན་མར་ཚུར་ཡོང་ཐུབ་དགོས་རེད། འབྲུག་པའི་དམག་མི་ཐུག་ན་ནི་དེ་ནས་ཡང་ཡར་ལོག་བཅུག་མ་རེད་ད། ཨ་འདྲ་བྱས་ནས་མར་སྐྱེལ་ར། ཁོང་ཚོ་ཡར་ལོག་སྐྱེལ་མཁན་སུ་ཡིན་ན་མགྱོགས་མགྱོགས་འབྲུག་པའི་དམག་མི་མ་ཐུག་པ་བྱས་ནས་ཡར་ལོག་མ་བཅུག་ནས་ཡར་ལོག། ཨ་ལེ་ད་ཨ་ཁུ་ཁོང་ཚོ་མི་ཁོང་ཚོ་ཡར་སྐྱེས་མ། ཨོ་དེ་ཡར་ས་མཚམས་ལ་སྐྱེས་ད་འདོད་ར་རང་ཅག་ཕ་རི་ལོག་འགྲོ་ར། ཕ་རི་ལོག་ལོག་ད། ད་མ་ལོག་ནས་དེ་དུས་མཉམ་དུ་ཡོང་བྱས་ནས་ཡང་སྤུན་ཀྱག་ཚང་མ་ཐར་གོ་རེད། ད་ནི་སྐྱེ་དམན་དང་སྤུ་གུ་གང་པོ་ལེགས་དེ། ཨ་ལེ་ལེགས་རོ་ཨ་ཁུ། ལེགས་རོ་ཨ་ཁུ་ནང་པོ་ར་ལེགས་རོ། ཨ་ལེ། ཡ་གི་སྐྱེ་དམན་དང་སྤུ་གུ་གང་པོ་ཡ་གི་ཤ་ད་ཨ་ཁུ་ཁོང་ཚོ་མཇུག་ལ་སྤུ་གུ་བརྒྱད་དང་ཨ་ནི་སྐྱེ་དམན་ཨ་ཞང་ཚང་མ་ཁོ་རང་ཚོ་དེ་གི་རྗེས་ལ་ཡར་ལོག་སྐུ་ངོ་དང་སྐུ་དང་ཚང་མ་མར་སྐྱེས་ཚར་ར། ད་འབྲུག་པའི་གི་དམག་མི་ལ་བསྟུན་གི་བསྟུན་གི་ཁོ་རང་ཚོ་ག་འདྲ་ཡིན་ནའི་འགྲོ་གི་ར། ཕྱིན་ནི་དེ་སྐུ་དེ་མར་རྒྱ་ མ་ར། རིན་ཐང་མེད་པའི་སྐུ་དེ་འདྲ་རེད། རེད་རེད། གསེར་ཟངས་ར་མེད། ཁྱི་ཐུག་ར་ཕན་ནས་མ་ཧ་ཅེ། སྟོན་ཐུག་རེད། སྐུ་གསུམ་སྟོན་ཐུག་རེད། གཅིག་རྗེ་བཙུན་སྒྲོལ་མ་ཡིན་པའི་སྐུ། དྲང་པོ་ཞུ་ཅིག་རེད་དོ་ཨ་ཁུ། བླ་མ་དཀོན་མཆོག་རེད། ང་ཚོ་པཱ་ལགས་ཁོང་ཚོ་ཚང་མ་ཨིན་དེ་བླ་མ་དཀོན་མཆོག་མི་གང་པོ་བླ་མ་དཀོན་མཆོག་རེད་ད། སྡུག་ར་ཡོང་མ་རེད་ཡག་པོ། ཨ་ལེ་ཨ་ནི་མ་རེད། ད་59་ལ་རྒྱ་མི་སླེབས་རོ། ཨ་དེ་དུས་ཡ་ནི་ད་ད་ལྟ་ཆུ་བཞི་སྒང་དྲུག་ལབ་དོ། ཆུ་བཞི་སྒང་དྲུག་ར། ད་ད་ལྟ་ཁམས་པ་མི་ཚང་གཅིག་གིས་ཨ་ནི། ད་ང་ཚོ་ཕ་རི་གི་ས་ཆ་དེ་ལ་ཡ་ཨ་ནི་མེ་མདའ་ཉོས། ཨ་ནི་མེ་མདའ་དམག་མི་ལ་ཡ་སློབ་སྦྱོང་སྤྲད་ཡ་གི་མི་གི་སེ་ལ། ཅིག་ཨ་ནི་དམག་མི་གི་མེ་མདའ་རྒྱག་སྟངས་དང་དེ་ཚོ་བསླབས་ནས་ཁམས་ངོ་ཅོ་ལ་དམག་རྒྱག་ག་བཏང་རེད་ལབ་ཡིན་པ། ཨ་ཡིན་ལ་ད་འོ་དེ་མི་དེ་ག་འདྲ་རེད། ཁོ་ཞེ་དྲག་དེ་འདྲ་ད་59་དེ་བ་ད་ཕ་ཅིག་རྒྱ་མི་གི་དམ་དྲག་འདྲ་པོ་བྱས་ཚར་བ། སློབ་སྦྱོང་སྤྲད་ཡ་དང་དེ་འདྲ་ད་བྱེད་ཆོག་གི་ཡོད་མ་རེད། བྱེད་ཆོག་མ་རེད། བྱེད་ཆོག་མ་རེད། ཡིན་ནའི་གི་གསང་བ་གི་ཐོག་ནས་ཀྱི་ད་དམག་མི་དེ་ཚོ་སོ་སོ་མེ་མདའ་རྒྱབ་ཤེས་པ་དང་། དགྲ་ལ་འཛིང་ནུས་པའི་དཔའ་བློ་ཁོག་ཡོད་སྐྱོ་དང་། འདི་འདྲས་ཀྱི་ད་ཁམས་པ་གཅིག་པ་བྱས་ནས་ངོ་ཤེས་ཀྱི་ར། ངོ་ཤེས་པ་དང་བློས་འཁེལ་བ་དང་འདི་འདྲས་ལ་ཁོ་ལག་ཆ་སྤྲད་ནས་ད་ཆུ་ཆུ་ན་སྒང་དྲུག་གི་ཕ་ལ། རྒྱ་མི་ལ་མར་འཛིང་ག་འགྲོ་གི་ཡོད་ར། མདོ་སྨད་དེ་དུས་འཛིང་གི་ཡོད་ར། ད་འཛིང་ཡི་གང་རེད། འདི་ནས་མར་འདི་གི་ཁམས་པ་དེ་གི་བཏང་གི་ཡོད་རེད་མང་པོ། ཨ་ལས་ད་འདི། ཁམས་པ་ཅོ་རྒྱ་བོ་ལབ་མཁན་འདི་ཡ་གི་དབུས་གཙང་ད་ང་ཚོ་གི་ད་ལྟ་ཧ་ལོ་ཕ་རི་ལ་ཨ་ལས་དངོས་ནས་59་སྔོན་ནས། སྔོན་ནས་ཡོད་མི་ཤེས་བྱ་གོ་ར་དེ་བོད་ལ་ཡ་སྔ་མོ་ནས་ཆུང་ཆུང་ནས་བསླབ་རྒྱུ་དེ་འདྲ་རེད་མི། ཨ་ལས་ཁམས་ངོ་ཅོ་ནས་འདུག་ཕ་རི་ནང་བསྡད་རྒྱུ་ཁམས་མང་པོ་ཡོད་ས་རེད་བ། ཡོད་རེད། བོད་ཁོ་རང་ཚོ་ཁམས་ནས་ཀྱི་ཁམས་མོ་ཁོ་རང་ཁྲིད་ནས་ཡོང་ནས། ཨ་ལས། ཁོ་རང་ཚོ་ནང་མི་ཚང་མ་ཁྲིད་ནས་གཙང་ལ་བསྡད་རྒྱུ་དེ་འདྲ་ཡོད་རེད། ཨ་ལས་འདི་ག་ལས། ཡོད་རེད་ཡོད་རེད། ང་ཚོ་ལུང་པ་ཕ་རི་ལ་ཁམས་པ་བྱེད་པོ་སླེབས་ཀྱི་རེད་བ། རྒྱ་གར་ལ་འགྲོ་དགོས་ར། ཨ་ལས་ད་ཕ་རི་ལ་ས་གོ་མ་རྒྱ་གར་ལ་འགྲོ་དུས་ཡོང་ས་རྒྱལ་ས་གཙོ་བོ་ཞིག་ཡིན་ས་ར། གཙོ་རེད། རྒྱལ་ས་ལ་གང་ཡིན་ན་རྒྱལ་ས་འདྲ་པོ་རེད། རྒྱ་གར་ལ་རྒྱ་གར་ནས་བཟོ་ཚང་མ་ཡོང་གི་རེད། འབྲུག་ཡུལ་ནས་སྤོ་ར་ཡོང་གི་རེད། ཨ་ནི་སྟོད་ནས་ར། སྟོད་ནས་ཀྱི་རྩམ་པ་དང་འབྲུ་དང་ཚང་མ་ཕ་རི་ཡོང་གི་རེད། ཨ་ལས་ད་ཁོ་ཁྲོམ་དང་མ་སོ་འཛོམས་ས་གོ་ནི་ས་རེད་ད། ལྡི་ལི་མན་ཇུ་ཏི་ལ་སོ་དང་། འདི་འདྲས་འོ་འདི་འདྲས་འདྲ་པོ་ཅིག་འདུག་ཨ། འདི་པ་ཡིན་ན་བྱང་ཆེན་འདྲ་པོ་ཅིག་ཅིག་ཟེར་གི་འདུག་ཨ། འཛོམས་ས་འདྲ་པོ་ཅིག་ལ། འོ་འདི་འདྲས་འདྲ་པོ། ས་དེ་གནས་ཆེན་པོ་ཅིག་འཁེལ་ཡོད་རེད། ཕ་རི་འདི། ཡིན་ཕ་རི་འོང་ཡིན་ན་ལུང་པ་ཁོ་རང་ལ་འདི་ཡོད་མ་རེད་ད། སྟོན་ཐོག་ལྗང་པ་མ་གཏོགས་བཏབ་གི་མ་རེད། འབྲུ་སྐྱེས་ན་ཡག་པོ་ཡིན་འདུག་གི་ཡོད་རེད་ངེས་པ་ཡིན་ན། ཨ་ནི་གཞུག་གུ་ལ་ད་རྒྱ་མི་གི་འབྲུ་བཏབ་ཡས་འདྲ་པོ་བཟོས་འབྲུ་དེ་འབྲུ་གྱོང་པོ་དེ་སྐྱེ་གི་ཡོད་རེད། ད་ཕ་རི་ལ་ད་ནི་མེ་ཏོག་ཞུ་ཤ་བོ་ལ་ད་ཕ་རི་སྤང་གི་མེ་ཏོག་ལ་ནི་ཞུ་ཧང་སང་སང་ཞེ་བཏང་གི་འདུག་མེ་ཏོག་དབྱར་ཁ་ཞེ་པོ་ཤར་གི་ད། དབྱར་ཁ་རེད་པས། དགུན་ཁ་ད་ཡོང་གི་མ་རེད། ལུང་པ་ཁོ་ར་གང་གི་འོག་ལ་རེད་བ། དབྱར་ཁ་ལྷད་མི་ཤར་གི་རེད། མེ་ཏོག་ད་རི་གང་པོ་མེ་ཏོག་རེད། ཨ་ལ་ད་དེ་ཐ་མ་ད་ཆུ་བཞི་སྒང་དྲུག་ད་འདུག་འགོ་གཙོ་བྱས་ཁོ་ཚོ་དམག་མི་ད་གསང་བ་ཐོག་ནས་ཡ་གི་ལག་ཆ་བསྡུས་བྱས་ནི་དམག་རྒྱག་མ་བཏང་གི་ཡོད་ར། ད་མི་འོ་རྒྱ་མི་གི་འཛིན་བཟུང་ག་དུས་བྱས་རེད་ནི། ཁམས་པ་རྒྱ་བོ་གོ། དེ་59་ལོ་རེད་ཡིན། ཁོ་རང་འགྲོ་ཨ་འདི་ལོ་ཁོ་རང་འཇུས་སོང་། ལོ་59་ལོ་རང་ལ་འདི་ཁོ་ཚོ་ཁམས་པ་མང་པོ་འཇུས། ཨ་ནི་འདི་མི་འདི་ག་རེ། ད་ལྟ་ས་ཕག་ནང་ལ་འདི་མེ་རྒྱག་ལ་འདི་ག་འདྲ་བྱས། འདི་མ་འདི་ནས་ཀྱི་ཕ་རི་ནས་ཁྲིད་རོ། ཕ་རི་ནས་ཁྲིད་ནས་འོ་འདི་འདྲ་བྱས་ནས་ས་ཕག་ནང་ལ་བཀྲམ་བསད་ཀྱི་ཡོད་རེད་ཟེར་འདུག་འདི་ནི་མ་གཏིང་ལ་ལབ་ཚར་རེད། ད་རྒྱ་མི་གི་ཁམས་པ་ཆུ་བཞི་སྒང་དྲུག་དམག་མི་མང་པོ་ཅིག་འདུག་ས་ཕག་མེ་བཀྲམ་པ་ནང་བཞིན་བསད་རེད་ར། ས་ཕག་ནང་ལ་བཀྲམ་ནས་བསད་ལས་ རྣམ་པ་ཚོ་འདི་སེམས་སོ། ད་འདི་ཁ་ཡོད་ལག་ཡོད་བོད་ནང་གི་གནས་ཚུལ་ད་ར་ཧྲུ། བོད་ནས་སླེབས་དུས་ག་ནས་ཆུང་ཆུང་ཞུ་ཅིག་རེད་དོ། ཨ་ནི་ཚང་མ་གནས་ཚུལ་ཚང་མ་ཧ་གོ་འདུག་བྱུང་མགྱོགས་པ་ཅིག་རེད་བ། ཨ་ནི་ད་འདི་ནས་ཀྱི་འདི་ལ་ཁྲིད་རེད་བ། མ་གཏིང་ལ་མ་ཁྲིད་ཀོང་པོ་ཁྲིད་ཀོང་པོ་རྒྱམ་ཐང་ཟེར་ས་ཡོད་ར། འདི་ལ་མ། འདི་ལ་གང་སོང་རེད། དབྱར་ཁ་སྤྱི་ཟླ་གསུམ་པ་བཞི་པ་ལ་ནི་དབྱར་ཁ་རེད་བ། སྤྱི་ཟླ་གསུམ་པ་བཞི་པའི་ནང་ལ་ད་བརྒྱ་ཤོག་བརྒྱ་ཤོག་བཞག་ཡོད་རེད་བཙོན་པ། བཙོན་པ་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་བཞག་ཡོད་རེད་བ། ཨ་ནི་སྤྱི་ཟླ་གཉིས་པ་གསུམ་པའི་ནང་ལ་བརྒྱ་ཤོག་རེ་རེའི་ནང་ལ་མི་150 60་འདི་འདྲ་ཡོད་ན་རེད་བ། གཞུག་མ་ད་ལོ་འདིའི་གི་དགུན་ཁ་ཆགས་ཀྱི་རེད་བ། ད་དགུན་ཁ་སྤྱི་ཟླ་དགུ་པ་10པ་11་དེ་བ་ལ་མི་15 20་མ་གཏོགས་ཤི་ཚར་ས། ཨ་ལས་ཚང་མ་རྒྱ་མི་བསད་ནས་བཙོན་ཁང་ནང་ལ་ཁོ་རང་ད་སྐྱོ་པོ་ཆགས་བཙོན་ཁང་ཆགས་བསྡད་ལས་ཀ་བྱེད་འོར་ད། བཙོན་ཁང་ནང་ཡིན་བཙོན་པ་ཡིན་ལ་འདུག་བསྡད་ཡོད་མ་རེད། ལྟོ་མ་སྤྲད་ལས་ཀ་བསྐུལ་ཤོག་ར་རྒྱ་མི་གིས། ཁ་ལག་ཆུ་ཚ་པོ་ མོ་གང་འདུག་ས་ཞོགས་ཀས། མོ་གང་ལ་ཚྭ་ཐུར་མ་གང་ཅིག་ཡོད་ས་རེད། ཚྭ་བྱས་ཨ་ནི་རྩམ་པ་ཏིག་ཏིག་རྩམ་པ་རྒྱག་གི་ཡོད་ས་རེད། ད་འདི་ཀོང་པོ་སྔོ་སྦྱོར་དེ་ལ་ཁོ་ཚོ་ཤིང་ཕར་བཅུག་གི་ཡོད་ར་གཙོ། ཤིང་དང་དེ་ནས་མར་ཞིང་ཁ་བཟོ་ས་ཞིང་ཁ། ཞིང་ཁ་བཟོས་ནས། ཐང་ཡར་མར་ས་སྐྱེལ་དགོས་འདུག་ས། ཨ་ལེ། བཙད་པོ་ཅིག་ཡོད་རེད། ཀོང་པོའི་བཙད་པོ་དཀར་པོ་ཅིག་ཨོ་དེ་འདྲའི་ད་རྒྱལ་བ་ལ་ལྕག་ལྕག་ལྕག་ཁྱི་ཁྱོ་ཁོ་ར་80་90་འདུག་ད་ཆུ་བཞི་སྒང་དྲུག་དམག་མི་འཇུ་སྐྱོར་ཚང་མ་ལ་ཨེ་འདྲའི་བཙོན་ཁང་ནང་བདག་ཅིག་སྡུག་པོ་བཏང་རོགས་དེ་དུས། ཆུ་བཞི་སྒང་དྲུག་ད་ཟེར་ནས་ང་ཚོ་ར་རྒྱ་མི་གི་ས་ཆ་ག་ས་ག་ནས་མར་དེ་ཁྲིད་ཡོད་ར། ཨ་ལེ། མི་ཀོང་པོ་ས་ཆ་དེ་ལ། ཀོང་པོ་ད་ཁྲིམས་འགལ་བྱས་ཁྲིམས་འགལ་ར་པོ་རེད་རེད་ལབ་ནས། ག་གི་ཐོག་ནས་ཀྱི་ཁྲིམས་འགལ་རེད་ལབ་ནས་སྐྱོན་འཛུགས་བྱས་ནས་ཁྲིད་སྐྱོར་ཚང་མ་དེ་ནས་མར་སྐྱེལ་བཞག་ཡོད་ར། ཨ་ལེ། ཀོང་པོ་རྒྱམ་ཐང་ཟེར་ས་དང་ཀོང་པོ་ཉི་ཁྲི་ཟེར་ས་དེ་ནང་ལ་མང་པོ་ཡོད་རེད་ས། འོ་དེ་འདྲས་བྱས་ནས་མ་ནི་མར་ཁྲིད་ཡོད་ར། ཁྲིད་ནས་ད་ཁོང་ཚོ་ནི་བརྒྱ་ཤོག་བརྒྱ་ཤོག་བཞག་ཡོད་རེད། ད་བརྒྱ་ཤོག་བཞག་དུས་ཙམ་པ་ལོ་གཅིག་གི་ནང་ལ་ཟླ་བ་གསུམ་པ་བཞི་པ་ནས་ཀྱི་གཞུག་མ་གི་དགུ་པ་10་པ་11་དུ་ལ་མི་དེ་ག་དེ་བརྒྱ་ཤོག་གཅིག་གི་ནང་ལ་མི་ད་60་70་ཡོད་ན་ར། གཞུག་མ་སྤྱི་ཟླ་10་པ་11་ཆགས་དུས་ཙམ་པ་མི་ལྔ་དྲུག་མ་གཏོགས་ཤི་ཚར་གི་ས། ཨ་ལེ། ད་ཁ་ལག་མ་སྤྲད་ལས་ཀ་བཀོད་སྡུག་པོ་བཏང་ཚང་མ་ཡོད་མ་ར། ཁ་ལག་ད་རྩམ་པ་དང་ཤོག་གུ་ར་ཏིག་ཏིག་སྤྲད་ན་ཉི་མ་ཉི་མ་ཉི་མ་ལ་མིའི་ཟོག་པོའི་དབུགས་ཤོར་འགྲོ་གི་ར། ལས་ཀ་ས་ཡར་མར་སྐྱེལ་དགོས་འདུག་ས། རྒྱལ་པ་ལ་རྩ་བུ་བསྐུ་ནི། ཨ་ལེ། ས་སྐྱེལ་འོ་དེ་འདྲ་བྱེད་ཀྱི་འདུག་ས། ང་ཚོ་དེ་ལུང་པ་ཀོ་ནས་ཀྱི་འདི་ལ། མི་ད་མི་ཚང་དེ་ཡག་ག་ཡག་ག་ཡིན་ན་ཨ་ནི་དེ་འདྲ་ལྟོ་སྟེར་མཁན་མི་ཚང་རེ་ཙམ་རེ་ཙམ་ཐར་ཡོད་རེད། ལྟོ་སྐྱེལ་བཙོན་པ་ད་བཙོན་ཁང་ཁྲིད་ར། གཞུག་གུ་ལ་ལྟོ་སྐྱེལ་མཁན་དེ་འདྲ་རེ་ཙམ་རེ་ཙམ་འགྲོ་ཐུབ་ཡོད་ར། ཐུག་རྒྱུ་དེ་ཚོ་མཐོང་བའི་སྐད་ཆ་རེད་ད། མཐོང་དེ་འདྲ་འདུག་ས། ཨ་ལེ། ད་དེ་ནས་མ་ང་ཚོ་ད་འཐབ་འཛིང་ཞུ་བཏང་ཡིན་ཟེར་རོ་འདི་ག་འདུག་འོ་ད་སྡུག་པོ་དེ་འདྲ་བྱས་ནས་ཤེས་རེད་ད། རྒྱུ་མ་སྐམ་ནས་ཤེས་རེད་ད་ག་ཚོད་མང་ཆེ་ར། རྗེས་དཔེ་ས། ད་དེ་ནས་གི་ཟིག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། 1000་རྒྱ་མི་བསླབ་པའི་གི་རྐྱེན་བྱས་ནས་ཤི་རྒྱུ། 1980་གྲངས་ནས་གི་ཨ་ནི་དེ་བ་ལ་80་ཙམ་བར་དུ་ལ། 59་ནས་80 81 82་ཙམ་དུ་ལ། བོད་མི་ས་ཡ་དྲུག་ནས་གི་དེ། 12། འབུམ་12། འབུམ་12་ཅིག་ཤི་ས་ཤི་ཡོད་ས་ཡ་གཅིག་དང་འབུམ་20། འབུམ་2། གཉིས། འབུམ་12། འབུམ་12་ལ་ན་ས་ཡ་གཅིག་དང་འབུམ་2་ཙམ་དེ་རེད་བ། འབུམ་2་རེད་བ། འོ་དེ་ག་ཅིག་ཤི་ཡོད་རེད་གསུང་གོ་རེད། མི་འབུམ་12་ཙམ་ཆགས་རྒྱ་མི་བསླབ་པའི་རྐྱེན་བྱས་ནས། བོད་ལ་རྒྱ་མི་བསླབ་པའི་རྐྱེན་གྱིས་ཤི་རྒྱུ། ད་བཙོན་ཁང་ལ་བཏང་ནས་ཉེས་ཆད་དྲག་པོ་ཕོག་ནས་བཙོན་ཁང་ནང་ལས་བསྡད་ནས་ཤི་རྒྱུ་རེད་ད། ང་ཚོ་ལུང་པ་ལ་གང་བྱུང་ར་ང་དང་ཤོས་གང་མཐོང་སོང་ལབ་ན་རེད་བ། དུས་དུས་ཅི་ལ་འོང་ངེས། ང་དང་ཤོས་ངས་མཐོང་རྒྱུ་རང་རེད་བ། ང་ཚོ་ཕྲུ་གུ་ད་ལོ་16་ཅིག་17་ལབ་ན་ཏིག་ཏིག་ཅིག་མགོ་ཚོས་ཡོད་མགོ་ཚོས་གི་འདུག་ཞོགས་པའི་ཡ་གི་རྒྱ་མི་གི་དམག་སྒར་ཅིག་ཡོད་ར། དམག་སྒར་འདི་ནི། ང་ཚོ་བོད་ཀྱི་བོད་གཞུང་གི་འདི་ཡོད་རེད། གང་ཟག་དེ་འདྲས། གཞུང་ཁང་མང་པོ་ཡོད་རེད། གཞུང་གི་ཁང་པ། གཞུང་གི་ཁང་པ་དེ་ཚོ་ད་དཔོན་པོ་དེ་ཚོ་རྒྱ་མི་ལ་བསྡད་ས་ལ་རེ་ཙམ་རེ་ཙམ་ཁོང་ཚོ་ལ་གཡས་ཡིན་ན་བཙོང་ཡིན་ན་ཅིག་བྱས་འདུག་ཨ། འདི་འདྲས་བྱེད་རྒྱུ་ནང་ལ་དམག་སྒར་བཟོས་ནས་བསྡད་ནས་འདི་གཞུག་གུ་གཞུག་གུ་འདིའི་གུག་ཀྱོག་གུག་ཀྱོག་ལ། ཁ་ཐུག་ཁ་ཐུག་ལ་གཟིམ་རྒྱུ་གི་བཙོན་པ་དེ་ཚོ་བདག་བཞག་ཡོད་ས་རེད། ཞོགས་ཀས་མར་འདི་ལ་སྟོན་གི་རེད་ལས་ཀ་ལ། ལས་ཀ་ལ་སྟོན་ནས་འདི་ལྟ་བུ་རེད། ཚལ་བཏབ་དགོས་རེད་ཚལ། པད་ཚལ་བཏབ་ལ་ཕུག་བཏབ་བྱེད་དགོས་ར། དེ་ཚོ་ལ་ཨ་ནི་ཕ་གི་ལ་ཁོང་ཚོ་ལ་ས་དོང་བྲུས་ཆབ་གསང་ས། ཨ་ནི་ཆབ་གསང་དེ་ཚོ། ཨ་ལས་ཞིང་ཁ་ལ་བླུགས་བཅུག་ནས། ཆུ་བླུགས་ནས་ཨ་ནི་པད་ཚལ་ལ་བླུགས་བཅུག་ནས། པད་ཚལ་བླུགས་ནས་པད་ཚལ་ཆེན་པོ་ལ་ཕུག་བཏབ་པ་དེ་འདྲ་ཆགས་ཡོད་རེད། ཨོ་དེ་འདྲ་ཆགས་ནས་དེ་འདྲ་ལུས་ནས་ཚལ་ཞིང་ཡི་ལས་ཀ་བྱེད་འདི་སྔོན་ལ་ནི་ད་ལྟ་ཕ་རི་དེ་བ་ལ་ལ་ཕུག་ཆེན་པོ་དེ་དང་ཨ་ལུ་དང་དེ་ཚོ་ཡོད་མ་རེད་པས། རྒྱ་མི་སླེབས་ནས། སྐྱེ་གི་རེད། སྐྱེ་ཡ་ཏིག་ཙི་ཉུང་མ་དང་དེ་ཚོ་སྐྱེ་གི་རེད་རོ། དེ་འདྲའི་གི་ལུང་པ་ཁོ་རང་ལ་ཕྱོགས་ཁ་ཏ་ཞིག་ནས་བཙོང་མཁན་ཕོན་ཆེན་པོ་རེད་བ། དེ་མིན་ལས་ཞེ་པོ་ཡོད་མ་རེད། ཨ་ལས། ག་ས་ག་ནས་ཡོང་གི་རེད། ད་རྒྱ་མི་སླེབས་ནས་ཨ་ནི་བཙོན་པ་བཟོས་བྱས་ཁོང་ཚོ་ལ་སྡུག་པོ་བཏང་ཁོང་ཚོ་ལས་ཀ་བྱེད་ཡག་ཆེད་དུ། ཁོང་ཚོ་རྒྱ་མི་ཁོ་རང་ཚོ་ཟ་དགོས་ར། ཁོང་ཚོ་ཚལ་མང་པོ་ཟ་དགོས་ར། ཨ་ནི་ཚལ་བཏབ། ཉོ་མ་དགོས་བྱས་ཉོ་དགོས་ལ་ཚེ་ན་ད་བོད་ལ་ཉོ་ས་ཡི་ཞེ་དྲག་ཡོད་མ་རེད། ཨ་ནི་སྐད་ཆ་ཨེ་འདྲས་གོ་མྱོང་ཡོད། རྒྱ་མི་སླེབས་ཚར་སྟེ་འོ་ལ་ཞེ་པོ་འཁྱག་བྱས་བས་ཁོ་རང་ཁོ་ཚོ་ཤི་གྲབས་བྱེད་དུས་ཨ་ནི་བོད་པ་དེ་ཚོ་གིས་ཞེ་པོ་རོགས་པ་བྱེད་པའི་སྐད་ཆ་དེ་འདྲས་འདུག་ཡོད་རེད། དང་པོ་དེ་བ་ལ་སྙིང་རྗེ་ལྟ་ནས་རེད་བས་དེ་འདྲས། དེ་ནི་བོད་པའི་གི་དེ་ནས་ཁང་པ་སྤྲད་ཡ་དང་ཁོ་ཚོ་བསྡད་སའི་གི་ང་རང་ཚོ་བོད་གཞུང་ནས་ཡིན་ནའི་གི་མ་ཡིན་ན་མ་འབྲུ་དང་རྩམ་པ་དང་ཞེ་པོ་བུ་ལོན་སྤྲད་གནང་ར་ཁོ་ཚོ་ལ། ཨ་ལས་ད་འདི་ཁོ་ཚོ་བོད་རང་བཙན་འཕྲོག་ག་སླེབས་པ་ཧ་གོ་གོ་མ་རེད། ད་འདི་ཧ་གོ་ཡོད་མ་རེད་ད། རྒྱ་མི་གི་གོ་བརྡ་ཡོད་ཁོ་ཚོ་ཡོད། རྒྱ་མི་ད་གོ་བརྡ་ཡོད་ཡོད་ར་བ་བོད་ལ། ཡ། བཅིངས་འགྲོལ་བཏང་ག་སླེབས་ལ་ཡ་འདི་དངོས་གནས་རེད་ག་འདྲ་རེད། འདི་རེད་ལ་འོ་ད། བཅིངས་འགྲོལ་བཏང་ག་སླེབས་ཡིན་ཟེར་གི་ད་ཁོས་གི་བོད་ལ་ཡ་རོགས་པ་བྱེད་ག་ཡོང་ཡིན་ལབ་ཡོད་ར། དེ་ཅག་ཁོ་དེ་ལ་བོད་པ་ལ་ལུང་པ་ལ་ཡ་རོགས་པ་བྱེད་ལ་ཡོང་ནས་ད་བོད་པ་དམངས་སྤྱི་ནས་རོགས་པ་བྱེད་ལ་ཡིན་ན་གང་ཡིན་ན་རྒྱ་མི་མགོ་ཚོས་པ་མ་རེད། མགོ་ཚོས་གི་ཡོད་མ་རེད། ང་ཚོའི་ལུང་པ་ལ་སྤུ་གུ་དེ་ཚོ་ཆུང་ཆུང་སྒང་ལ་རྒྱ་མི་དེ་ཚོ་ལ་ཡ་གི་ལ་ང་ཚོའི་ཐང་ཆེན་པོ་ཡོད་རེད། དེ་ལ་དགོང་དག་རྟག་པར་རེ་ཞིག་འདི་བསྟན་གི་རེད། རྒྱ་གར་ཡིན་ན་ད་པིག་ཅར་ལབ་དོ། པིག་ཅར་སྟོན་རྒྱ་མི། ང་ཚོ་བེ་སི་ཀབ་ལབ་རེད། བེ་སི་ཀབ་ཙག་པོ་འདི་རེད་ལབ་ནས་བསྟན་གྱི་ལབ་ནས་ཐང་ལ་བསྟན་ཏེ་བསྡད་ས་ཁོ་ར་ག་ཚོད་དགོས་ཀྱི་ཡོད་ར། ཨ་ནི་དགོང་དག་ཡ་གི་ལྟད་མོ་ལྟ་ག་འགྲོ། རྒྱ་མི་དེ་ཚོ་ཁོ་རང་ཚོ་ཆ་ལ་མཉམ་པོ་ལ་ལྟད་མོ་བལྟས། ཨ་ལས་ད་བོད་པའི་ལྟ་བ་བསྒྱུར་རེས་བྱེད་དུ་འདི་ག་འདུག་ཕྲུ་གུ། བྱེད་རིགས་འདྲ་པོ་དེ་འདྲའི་བལྟས་མང་པོ་བྱེད་ཀྱི་རེད། བྱེད་དུས་ཙམ་པ་ད་ལྟད་མོ་ལྟ་ལ་མང་པོ་འགྲོ་གི་ཡོད་རེད། ཕྱིན་ནས་རྒྱ་མི་གི་ ང་ཚོ་འདི་ག་འདུག་ད། བོད་ནས་མར་རྒྱ་ནག་ལ་སློབ་གྲྭ་ཕྲུ་གུ་མང་པོ་ཞིག་ཁྱེར་འདུག་ཨ། ཁྱེར་རེད་ཁྱེར་རེད། འདི་ག་འདུག་ག་དུས་59ཁོ་རང་ལ་ཁྱེར་བས། 59འི་སྔས་ལ། 59འི་སྔས་ལ་40། ཨ་ལས་དེ་དུས་ནས་ཁྱེར་འགྲོ་བ་རེད། 45 40འདི་པ་ནས་ཁྱེར་རེད། མང་པོ་ཕྱིན་ཨ་ལས་སློབ་སྦྱོང་ 59འི་འདི་པ་ལ་སློབ་སྦྱོང་ཡར་རྒྱ་ནག་ནས་སློབ་སྦྱོང་ཐོན་ཡིན། ལོ་25་26དེ་བྱེད་རྒྱུ་ཕྲུ་གུ་དེ་འདྲ་ཡར་སླེབས་རེད། ད་ག་ལ་གང་འཚམ་ཅིག་མང་ཆེ་ནི་སེ་ཡིན་ན་གང་ཆེ་ནས། རྒྱུན་རིང་པོ་ནས་ཁོ་ཚོ་གི་འཆར་གཞི་བྱས་ནས་སྔོན་ནས་རྒྱ་མི་གི་ད་ལས་ཀ་བྱེད་མཁན་བཟོ་ཡའི་ཆེད་དུ་ཕྲུ་གུ་མང་པོ་སྔོན་ནས་ཁྲིད་ནས་སློབ་སྦྱོང་སྤྲད་བཞག་ཡོད་ཟེར་ར། ད་བོད་དེ་ཟ་ཡག་གི་འཆར་གཞི་འདི་རིགས་དེ་59ལ་དངོས་གནས་ཁོ་རང་ད་ལྷ་ས་ཤོར་ར། དེ་མ་གཏོགས་འདིའི་སྔོན་ནས་འཆར་གཞི་དངོས་གནས་ཡོད་ཡོད་ཁོ་རང་ར། ཨ་ལས། ང་ཚོ་59འི་བར་དུ་ལ་ང་ཚོ་ལུང་པ་ལ་ལམ་ཁ་བཟོས་ཚར་རེད། རྒྱ་མི་ལམ་ཁ། མོ་ཊའི་ལམ་ཁ། མོ་ཊའི་ལམ་ཁ་ཡོད་མ་ར། མོ་ཊ་དེ་འདྲ་རྒྱ་མི་ཊག་ཆེན་པོ་ཡོད་རེད། འདི་ཏིག་ཅིག་ཡོང་གི་ཡོད་རེད། རེད་ད་རེད་ད། ཨ་ལས་ཨ་ནི། ད་ལྟ་ང་ཚོའི་སྤུན་ཀྱག་བུ་མོ་ད་ངེད་ཀྱི་ཨ་ནི་ལབ་འོ་ར། ཨ་ནི་ལབ་འོ། ཨ་ནི་ཆུང་ཤོས་འདི་མར་རྒྱ་ནག་པེ་ཅིང་ལ་སློབ་སྦྱོང་ལ་རྒྱ་མི་གིས་ཁྱེར་བ། ད་མོ་ Colonial Boarding School ལབ་འོ་འདི་སྔོན་མ་41་42ནས་འགོ་བཙུགས་ཡོད་རེད་ལ་ཟེར་བ་བོད་ལ། རེད་རེད་རེད། ཨ་ལས་འདི་ན་ང་ཚོ་ཨ་ནི་གཅིག་མར་པེ་ཅིང་ལ་སློབ་སྦྱོང་ལ་ཁྱེར་འདུག་ཨ། ད་དེ་སློབ་སྦྱོང་ལ་བོད་ལ་ཕར་རིལ་གཅིག་བསླབས་ནས་ཨ་ནི་ཕར་ཁོ་ཚོའི་ལུང་པར་བཏང་ཟེར་བ། དེ་འདི་ནས་ལོ་ཆུང་བ་དེ་ཚོ་ད་རྒྱ་མི་གིས་རྒྱ་ནག་ལ་བཏང་གི་འདུག་ཨ། བཏང་ཡོད་རེད་ལབ་འདུག་ང་ཚོ་མཐོང་མྱོང་དང་གོ་མྱོང་མེད་ར། གང་ཟག་དེ་འདྲ་མཐོང་མྱོང་རྒྱུ་རེད་མེད་ར། ཁོ་ཚོ་མཐོང་ཡས་མེད་པ་ཆགས་འདུག་ཨ། མཐོང་ཡས་མེད་པ་ཆགས་རེད། ང་ཚོ་དེ་ང་ཚོ་ལུང་པ་རང་ནས་འགྲོ་རྒྱུ་ར་ཡོད་ར། དེ་ཚོ་སྔོན་ནས་ཕལ་ཆེར་ལོ་འདི་59འི་སྔོན་ནས་ཁྲིད་རྒྱུ་ནས་སློབ་སྦྱོང་ཐོན་ནས་རེ་ཙ་རེ་ཙ་ཡར་སླེབས་རྒྱུ་ང་མཐོང་མྱོང་། དེ་ཚོ་ད་འབད་དེ་ལྟ་བ་འདྲ་བསྒྱུར་རྒྱུ་རེད་ཤག་ལྟ་བ་བསྒྱུར་རེས་ཆེད་དུ་ཁྲིད་རེད་བ་ད། སྐད་རྒྱ་མི་གི་སྐད་རྒྱ་པོ་སྐད་སྒྱུར་འདྲ་པོ་ཕྱིན་དེ་ནས་མི་ཚང་ཆེ་ཡོང་ནས་དེ་ནང་ལ་ད་སྐྱོན་འཛུགས་འདྲ་པོ་བྱས་ནས་སྡུག་པོ་བཏང་དགོས་རེད་བ། ཨོ་འདི་འདྲས་བྱེད་མཁན་གྱི་སྐད་སྒྱུར་འདྲ་པོ་བྱས། ད་རྒྱུན་རིང་པོ་ནས་འཆར་གཞི་བྱས་བྱས་བྱས་ཚར་ཤག་ཨ་ནི་ལག་པ་ལ་ལྕགས་རྒྱབ་དེ་འདྲས་བྱེད་ཡ་དེ་ཚོ་ཁོང་ཚོས་བྱེད་ཀྱི་འདུག་སྔོན་མ་མར་འགྲོ་རྒྱུ་དེ་ཚོས། ད་བོད་པའི་དམག་མི་བཟོས་བཞག་ར་ཁོང་ཚོ་གི་ཡ་གི་ལ་བོད་པ་འཐབ་འཛིང་བཏང་ཡ་ཆེད་དུ། ད་འདི་སྤྱི་ཚོགས་གསར་པ་ཡིན་འདུག་ད། ཨ་ལས་སྤྱི་ཚོགས་གསར་པ་ཡིན་འདུག་སྤྱི་ཚོགས་ སྤྱི་ཚོགས་རྙིང་པ་མེད་པ་བཟོས་ སྤྱི་ཚོགས་རྙིང་པ་འདི། སྤྱི་ཚོགས་རྙིང་པ་འདི་ཞིང་བྲན་ལམ་ལུགས་རེད། འདི་རྩ་མེད་བཟོས། ད་ཁོ་སྔོན་མའི་སྤྱི་ཚོགས་འདི་རྩ་མེད་བཟོ་གི་ཡིན་ལབ། ཡིན་ད་རྒྱ་མི་གི་དམིགས་ཡུལ་ཤེས་པ་རེད། ད་འདི་ཁ་ནས་འདི་བྱེད་མ་ཤེས། ཁ་ནས་མི་མང་མི་ལུང་པའི་ནང་ལས་ཀ་བྱེད་དུ་མ་བཅུག་བྱས། ཉི་མ་རྟག་པར་ལག་པ་ལ་དར་ཆ་ཅིག་ཁུར། དེ་འདྲའི་སྐད་རྒྱག་གི་འགྲོ་ད། ཨ་ལས་ད་གཙོ་བོ་ཡིན་ད་བོད་དེ་ཟ་ཡ་ཆེད་དུ་ར་ཁོ་དེ་ད་རེད། ད་གཙོ་བོ་ད་ད་ག་ར་ར་བོད་ལེན་ས་ཆ་ལེན་ག་འཕྲོག་པ་ཡོང་ར། ད་ད་ལྟ་ཡིན་ནའི་བོད་ནས་ཕྲུ་གུ་ཆུང་ཆུང་ཞེ་པོ་མར་རྒྱ་ནག་ལ་སློབ་སྦྱོང་ལ་ཁྱེར་འགྲོ་གི་རེད། ད་ཁོ་ཀླད་པ་བཀྲུ་ཡ་ཆེད་དུ། ད་དེང་སང་ད་རུང་གང་ལས་སྡུག་ག་འདུག་ལབ་གི་འདུག་ཨ། ཁོང་ཚོས་མར་རྒྱ་ནག་ལ་བཏང་ཕ་མ་དང་ཁ་བྲལ། ཐུབ་མ་བྱུང་། ལོ་5་6་7་8་དེ་འདྲའི་ཕ་མ་དང་ཁ་བྲལ་ཕྱིན་ན་ད་ང་ཚོའི་ལྟ་བ་ལོག་རྒྱུ་ཡིན་པ་རེད་བ། སྔོན་མ་ནས་རྒྱ་ནག་ལ་ཕྱིན་ནས་ཡར་ལངས་མཁན་དེ་ཚོ་ལྟ་བ་ཡག་པོ་མི་འདུག་ང་ཚོ་མཐོང་མྱོང་གང་ལས་བྱུང་ར། ཨ་ལས་ད་འདི་ག་འདུག་འོ་དེ་ཆུ་བཞི་སྒང་དྲུག་དམག་མི་གཅིག་ལག་ཆ་ཡ་བསྡུ་རུབ་བྱེད་མཁན་བྱུང་ར། ཨོ་རེད་རེད། ཁོ་མཉམ་དུ་ཨ་ལས་ཆུ་བཞི་སྒང་དྲུག་མི་མང་པོ་ཅིག་འདུག་འགྲོ་རེད་ད་ལོ་འོ་ར། མི་ཁམས་པ་མང་པོ་འགྲོ་རེད། ང་ཚོ་ལུང་པ་ནས་འགྲོ་རེད་འགྲོ་རེད། ད་ཁ་ཤས་དམག་རྒྱག་ག་མར་འགྲོ་ཡོད་རེད། དམག་ས་ལ་ཤི་རེད་བ། རེད་རེད་རེད། ཁ་ཤས་ད་ཡ་ནས་འཇུས་རེད་ར། ཕ་རི་ཁོ་ར་ནས། ལུང་པ་ཁོ་རའི་ནང་ལ་རྒྱ་མི་ནས་གི་ཨ་བོ་ཞགས་པ་བརྒྱབ། ཞགས་པ་བརྒྱབ་ཡོད་ད། ཨ་ལས། ཞགས་པ་བརྒྱབ་ཁོང་ཚོ་དེ་འདྲའི་ཐང་དེ་འདྲའི་ལ་འདི་བྱས་བསྡད་འདུག་ཨ། ཐང་ལ་མ་ད་ཕ་རི་རྒྱལ་ས་ཁོ་རའི་ནང་བསྡད་གི་མ་རེད་ད། རི་ལ་ཕ་ཐང་ལ་ཁོ་རང་ཚོ་བྲེས་དེ་ཚོ་ཆུ་ལ་བཏང་། ཨ་ནི་འདི་དེ་བ་ལ་ཆུ་ཆེན་གཙང་པོ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲའི་གཡས་གཡོན་ལ་ནི་ཁོང་ཚོ་གུར་བརྒྱབ་ད། གཅིག་གི་ཁ་ལག་བསྐོར་བསྡད་ཀྱི་རེད་བ། ད་འདི་ནས་ཀྱི་གཅིག་གི་རྒྱ་མི་འཛིང་ཡག་གི་འཆར་གཞི་ར་བ་ཡོད་ན། ཆུ་བཞི་སྒང་དྲུག་དམག་མི། ད་ལ་ད་ཁ་ཡ་ཡོད་མ་རེད། ཁྱོད་ཡོད་འདྲ་བ་ཡིན་གྱི་ར། ཨོ་འདི་འདྲས་མཐོང་ནི། རྒྱ་མི་གཡས་གཡོན་མཐའ་འཁྱེར་དུ་ཁོ་ར་བསྐོར། ད་ད་ལྟ་ཨ་བུ་རྒྱ་བོ་ལབ་མཁན་ཞིག་འདུག་ཨ། ཁམས་པ་ཨ་བུ་རྒྱ་བོ། ཨ་བུ་རྒྱ་བོ་གི་ད་ཨ་བུ་རྒྱ་བོ་རྒྱ་མི་གིས་བསད་ཚར་བ། ཨོ་རེད་རེད། ཁོའི་བུ་མོ་འདི་གི་ལས་ཀ་འདི་བྱས། བུ་མོ་འདི་གཞུག་གུ་ལ་ཡ་པཱ་ལགས་ཀྱི་ལས་ཀ་གང་བྱེད་ཀྱི་འདུག་འདི་གཞུག་གུ་སྐྱོང་ནས་ཡག་པོ་བྱས་རེད་ལབ་ཀྱི། ཨ་ལས། ལ་ཡོད་དུ་གཞུག་གུ་ལ་མི་ཚང་འདི་རྫིག་པོ་ཡིན་གྱི་རེད་ཁོ་ཚོ། མི་ཚང་རྫིག་པོ་ཟེར་གང་མ་རེད་ད། ཡ་གི་ཨ་ལས་ད་སེམས་ཤུགས་ཀྱི་གཞུང་ཚབ་ཅིག་ཡོད་ར། གཞུང་གི་ཁང་པ་གཞུང་ཁང་ཡོད་ར། ཨོ་འདིའི་བུ་འདི་པ་བསྡད་ཀྱི་འདུག་ཁོ་ར། ཏིག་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 ཁོ་འཇོན་ཐང་ད་ལྟའི་སེམས་ཤུགས་འདི་འདྲ་ཡོད་རེད་ར། ཨོ་འདི་འདྲ་ཡོད་རེད། སེམས་ཤུགས་ཆེན་པོ་ར། བུ་མོ་འདི་མིང་ཧ་གོ་ཡོད། མིང་ཧ་གོ་མེད། ང་རྩ་ནས་ཧ་གོ་མེད་ད། ད་ཁམས་པ་བུ་མོ་འདི་ཁོང་ཚོ་དང་ང་ཚོ་ལུང་པའི་གཅིག་པ་མ་རེད། འདི་ཁོ་ང་ཚོ་སྤུ་གུ་ར། དེ་འདྲ་མཐོང་མྱོང་འདྲ་པོ་བྱས། དེ་ནས་གཞུག་གུ་གཞུག་གུ་ལ། ང་རང་གང་གང་ཤེས་ཀྱི་ཡོད་མ་རེད། ཡང་སྐད་ཆ་འདི་འདྲའི་འདྲ་པོ་དོ་སྣང་བྱུང་ཤག་དཔེ་མི་སྲིད་མོས་ཀྱི་པ་ཕའི་གི་ ལས་ཀ་གང་བྱས་པ་དེ་ཚོ་མོ་རང་གིས་བརྩིས་ནས་དཔེ་སེམས་ཤུགས་ཆེན་པོ་ཆེན་པོ་ཡོད་རེད། བུ་མོ་དེ་དེ་འདྲ་དེ་འདྲ་བྱས་རེད། ལབ་ཡས་དེ་འདྲ་གོ་མ་གཏོགས། ང་ཚོ་འབྲེལ་བ་མེད་ར་དུས་རྒྱུན་ནས། ངོ་ཤེས་མེད་ཁ་གཏད་ད་བུ་མོ་དེ་ཐ་མ་ད་ཚོད་རྒྱ་གར་ལ་སླེབས་ཐུབ་ཡོད་ན་ཡང་བོད་ལ་རྒྱ་མིས་འཛིན་བཟུང་བྱས་ཡོད་ན། ད་མོ་སླེབས་ཐུབ་ཡོད་ན་གང་བྱས་ཡོད་ན། སླེབས་ཡོད་ན་རྒྱ་གར་ནང་ཕལ་ཆེར་གོ་ཡས་གོ་ཡས་མི་འདུག་འདི་སྐོར་ལ་ཡ། སླེབས་ཐུབ་ཡོད་མ་རེད། སླེབས་ཐུབ་ཡོད་ན་ཕལ་ཆེར། ཕར་འགྲོ་ཡིན་ན་ལྷ་ས་ངོས་ལ་ཕར་འགྲོ་ཡིན་ན། ངོ་ཡོད་ཤེས་ཀྱི་རེད་བ། ཕལ་ཆེར་མཐོང་མྱོང་ཡོད་རེད་བ། ཡང་ཕ་མའི་ལུང་པ་ལ་མར་འགྲོ་ཡིན་ན་གང་ཡིན་ན་ཁོ་ལས་ངེས་ཅི་མི་འདུག་ཧ་གོ་གི་མ་ར། ཨ་མ་དང་གི་ཅིག་ཡོད་སྐད་ཆ་མི་འདུག་ཡང་འདི་ཨ་མ་ཁམས་ལ་བྱས་ནས་ཁམས་འགྲོ་ཡིན་ན་ནི་ཧ་གོ་གི་མ་ར། ད་དབུས་གཙང་ངོས་ཕྱོགས་ནས་མ། ད་ཁམས་པ་གི་ཆུ་བཞི་སྒང་དྲུག་དམག་མི་ལག་ཆ་སྤྲད་ཡ་ནས་བཟོས་ད་མར་བཏང་གི་ཡོད་རེད་བ། འདི་ནང་དབུས་གཙང་མི་གཅིག་ཀྱང་ཡོད་མ་རེད་དམག་མི་འཛུལ་མཁན། དབུས་གཙང་མི་ང་ཁ་ཤས་ཁ་ཤས་ཡོད་མ་རེད། དབུས་གཙང་མི་ཁ་ཤས་ཁ་ཡོད་སྲིད་པ་རེད་བ། ང་ཚོ་གི་འདི་ང་ཚོ་ལུང་པ་ལ་དམག་མི་ཡོད་ར། ཨ་ལེ་དམག་མི་ཡོད་རེད། དེ་ཚོ་དམག་མི་ཡོད་རེད་བ་ཡིན། ཨ་ལེ་དམག་མི་ང་རང་ཚོ་ཡ་གི་ཕ་རེ་གི་མི་ཡོད་རེད། གཙང་གི་དམག་མི་ཡོད་ད། ཨ་ལེ། གཙང་གི་དམག་མི་འདི་ཡོད་ར་གང་ས་འདི་ལ། མ་གི་གྲོ་མོ་ལ་མར་འགྲོ་གྲུ་བཞི་སྒང་ཟེར་མཁན་ཞིག་འདུག་ཨ། འདི་རྫོང་སྒོ་ཆེ་ཤོས་པོ་རེད། ཨ་ལེ། རྫོང་སྒོ་ཆེ་ཤོས་རེད། ཕ་རི་ལ་མཚམས་མཚམས་ལ། དཔོན་པོ་དེ་འདྲས་ཕེབས་ཡ་དང་དེ་འདྲས་ལ་དམག་མི་མཛད་སྒོ་ཡོང་དགོས་རེད། ཨ་ལེ། ཨ་ནི་འདི་དམག་མི་འདི་གའི་ཚང་མ་རྒྱ་མི་གི་སྲས་རེད་ཁ་ཆེ་རེད་ཁོ་ཚོ། ད་བོད་འོང་དུས་ད་བོད་ཀྱི་59ལ་བོད་པའི་གི་དམག་བརྒྱབ་ར། བོད་ཀྱི་རྒྱ་མི་གི་དེ་ལྷ་ས་ལ་འཛིང་ར། དེ་དུས་ཚང་མ་བོད་པའི་དམག་མི་ད་དཔེ་མི་སྲིད་ཤུགས་ཆེན་པོ་ར། ཕར་ཕྱིན་ནས་ཕ་ལོ་ཕ་གི་ཤོར་ནས་ཐག་ར་ཅིག་ཆོད་ཡིན་ན། ཡང་མ་གི་གྲུ་བཞི་སྒང་ཟེར་ན་རྫོང་སྒོ་ཅིག་ཡོད་ར། མ་གི་བསྡད་ཀྱི་ཡོད་ན་ཕ་རི་ལ་སྔས་མ་ནང་བཞིན་ལབ་དམག་དོན་བཏང་རུ་སྒྲིག་བཏང་བྱས་དེ་འདྲ་མི་འདུག་ཨ་ལེ་ད་ཁོང་ཚོ་ཚང་མ་འཛིན་བཟུང་བྱས་སེ་ང་ནི་མགོ་སྒུར་ངས་མགོ་སྒུར་ཚང་མ་བྱས་ཡིན་ཟེར་བ། ཐག་ཆོད་ཡིན་གྱི་ར། ཐག་ཆོད་ར། 59ལ་ལྷ་ས་ལ་ཅིག་ཟིང་འཁྲུག་ཅིག་བྱུང་ཐག་ཆོད་ར། དེ་ནས་གི་བྱེད་མ་ཆོག་གྲབས་ཆགས་ཡིན་ས་རེད། ད་ཧྲུ་འགྲོ་བཞིན་ན་མ་རྒྱ་གར་ལ་སླེབས་ར་བ། ཡོང་རེད། ཨ་ནི་རྒྱ་གར་ལ་སླེབས་ནས་སེམས་ནང་ལ་ཅིག་ཚོར་བ་ག་འདྲས་འགྲོ་བཞིན་འདུག་བོད་ལ་ཡོད་ན་སྐྱིད་པ་འདུག་བསམ་གི་འདུག་ད་ལྟ་ག་འདྲས་བསམ་གི་འདུག་ཧྲུ་གི། ད་ལྟ་ད་བོད་ངས་བསམ་བློ་རེ་གཏོང་ན་ར་ས་ཆ་སྐྱིད་པོ་དང་ཨ་ནི་དེ་འདྲས་ཀྱི་སོ་སོའི་ལུང་པ། སོ་སོ་བསྡད་པའི་སྒང་ལ་ལྟོ་གོས་ཀྱི་འགན་ཁུར་དེ་འདྲ་གང་ཡང་མེད་ར། ང་ཚོ་ལ་དཔོན་པོ་དང་ང་ཚོའི་དཔོན་པོ་འདི་རེད། ང་ཚོ་གཞུང་བ་རེད་གཞུང་བ། གཞུང་ཁོ་རེ་བ་དཔོན་པོ་ཡིན་ཟེར་ནས་ལོགས་སུ་ཐོན་ནས་སྡུག་པོ་བཏང་ཡས་ཡོད་མ་རེད། ཕ་མ་དེ་ཚོ་སོ་སོ་སོ་གི་རི་ལ་སེམས་ཅན་འདྲེ་ཡག་དེ་འདྲས་བལྟས་ནས་བསྡད་མཁན་རེད་བ། ཨ་ལེ། སྡུག་པོ་ཟེར་འབྲོག་པ་འཚོ་བ་ཟེར་བྱེད་ར་མ་མྱོང་ར། ཞེ་པོ་ཞེ་པོ། སྐྱིད་པོ་ཡོད་ས་བསམ་པ་མི་འདུག་ཡང་རྒྱ་གར་ལབ་ནི་ད་ང་གང་ལབ་ན། ང་རང་ཚོ་ང་བོད་ལ་ཆུང་ཆུང་སྒང་ལ་སློབ་གྲྭ་འགྲོ་འདོད་ཞེ་པོ་ཡོད་ར། སློབ་གྲྭ་འགྲོ་ཡིན་ང་ཚོ་གི་གཞུང་གི་སློབ་གྲྭ་ཡོད་མ་ར། སྒེར་པའི་སློབ་གྲྭ་ལ་འགྲོ་ན་འགྲོ་སོང་ཆེན་པོ་ཞེ་པོ་བཏང་གི་ཡོད་ར། ཨ་ལེ་བོད་ལ། ཕ་མ་ནི་ཉམ་ཆུང་ར། འབྲོག་པ་སོང་ར་འདི་ཧ་སོང་སློབ་གྲྭ་མི་ཚང་ཉམ་ཆུང་མང་ཆེ་ལ་སློབ་གྲྭ་ཡོད་མ་རེད། ཨ་ལེ། འདི་ཡིན་དུས་ཙམ་པ་ང་རང་རྒྱ་གར་ལབ་ར། ང་རང་ཡི་གེ་ར་ཏིག་ཏིག་སྦྱངས་ནས་ང་སློབ་གྲྭ་འགྲོ་ཡ་རག་ན་མང་པོ་བསམ་ནས་རྒྱུན་འགྲོ་ཡ་མ་རག་འདི་འདྲ་ལས་དེ་ཡོད་ར། སྤུ་གུ་དེ་ཚོ་སློབ་གྲྭ་བཏང་ཡས་རག་ར། འོ་འདིའི་སེམས་པ་དགའ་ཚོར་དཔེ་ཆེན་པོ་འདུག་སློབ་སྦྱོང་འདི་འདྲའི་མཁས་པ་རྫིག་པོ་དེ་འདྲ་ད་གལ་ཆགས་མ་སོང་སྟེ། དེ་ག་སོང་ར་ག་ལ་གང་འཚམ་ཚེ་ད་ཨ་ལེ་མི་དཔེ་སྐྱོ་འདྲ་པོ་ཆགས་ར། འོ་འདི་དགའ་ཚོར་ཆེན་པོ་འདུག་ད་ཡིན་ནའི་ང་ཚོ་བོད་ནང་ལ་སྤུན་ཀྱག་ད་ཚོད་མང་པོ་ཞིག་ལྷག་བསྡད་འདུག་ཡོད་རེད་ཡོད་རེད། ཁོ་ཚོ་རེ་འགའ་རྒྱ་ནག་སློབ་གྲྭར་འདུག་ལབ་གི། ཨ་ལེ། རྒྱ་ནག་ལ་སློབ་གྲྭ་ལས་འདུག་ས་དེའི་དེ་བ་ལ། གཞིས་ཀ་རྩེ་དེ་བ་སློབ་གྲྭ་འདུག་ལབ་གི་ག་ས་ག་ལ་ཡོད་རེད་ད། རེད་ད་ཉི་མ་2008སྔོན་ལ་སྐད་ཆ་ཏོག་ཙམ་ང་ཚོ་ཕར་ཚུར་བཤད་རེས་ཡོད་ས་ར་སྤུན་ཀྱག་རྒན་པ་འདི་ཚོ། རེད་རེད། ད་2008ད་ལྟ་པེ་ཅིང་ཨོ་ལིམ་པིག་ངོ་རྒོལ་འདི་ཆགས་པ་ནས་ཕྱིན་ནས་ང་ཚོ་ཁ་པར་བརྒྱུད་ནས་སྐད་བཤད་རེས་ཡོད་མ་རེད་མཐོང་རེས་ཡོད་མ་རེད་ད། ཁོང་ཚོ་འབྲོག་པ་རེད་བ། ང་ཕོན་འདི་འདྲ་བཏང་ནས་སྔོན་མ་ཡིན་ཁོ་ལ་ཕོན་བཏང་གི་ཡོད་བུ་རྒན་པ་དེ་ལ་གནམ་རྒྱག་ཏིག་ཏིག་རྒྱག་གི་འདུག་ཨ། རྒྱག་ནས་གི། འདི་ཕོན་འདི་ཡ་གིར་རྒྱ་མི་ལས་ཁུངས་འགྲོ་གི་ཡོད་ར། ཨ་ནི་སྐད་ཆ་འདྲ་པོ་འདི་བཤད་ས་སྐད་ཆ་འདྲ་པོ་བཤད་ས་མེད་དུས་ཙམ་པ་ཞེ་པོ་རང་ཡག་སེ་བྱེད་ཀྱི་མི་འདུག་རྒྱ་མི་གསང་བ་ཐོག་ནས་འཇུ་གི་ཡོད་རེད། ཨོ་འདི་ཧ་ལོ་ལབ་ཡང་ཨོ་བདེ་པོ་ཡིན་འདུག་ད་ཉག་ཚ་ཡིན་འདུག་འདི་འདྲའི་ལབ་མ་གཏོགས་སྐད་ཆ་ལབ་གི་མི་འདུག་དམ་དྲག་ཞུ་ཡོད་ས་ར་ཁོང་ཚོ་ཡ་གི་ལ། དམ་དྲག་ཡོད་རེད། ད་ང་ཚོའི་ལུང་པ་དེ་ལ་ད་གང་ལས་འདུག་ཡོད་ས་རེད། གང་ཡིན་ན་འདི་ནས་ང་ཚོའི་ལུང་པ་ཕྱོགས་ཀྱི་མི་དེ་འདྲས་འདི་ནས་ཚུར་ཐུག་ཡས་ད། ད་ལྟ་ཁ་སང་དིང་རི་ལ་ཟེར་ཅིག་ས་ཡོམ་བརྒྱབ་སོང་ཨ། དེ་གཞིས་ཀ་རྩེ་རྒྱལ་རྩེ་དེ་ཚོ་འགྲམ་འགྲམ་ཡོད་རེད་ལབ་འདུག་རེད་པས། ཨ་རེད། དིང་རི་ལ་ནི་ཡར་སྟོད་ཕྱོགས་ལ་ར། སྟོད་ཕྱོགས་རེད། སྟོད་ཤེལ་དཀར་སྟོད། དིང་རི་ལ་ནི་རྗེ་བཙུན་མི་ལ་སྐུ་མཚམས་བཞུགས་སའི་ཅིག་ལུང་པ་ཅིག་ཡོད་ར། འོ་དེ་རེད། འོ་འདི་ནས་ཡར་ར། ཨ་མ་རེད། གཞིས་ཀ་རྩེ་ལ་ཁ་སང་ས་ཡོམ་བརྒྱབ་ཤག་ལབ་འདུག་འདི་ཚོ་ཁར་ཐག་ཉེ་པོ་རེད་བརྗོད། གཞིས་ཀ་རྩེ་ལ་མར་ཏིག་ཙིག་དེ་ནས་ས་ཕྱོགས་འདྲ་པོ་ཅིག་ཁེལ་གི་མེད་འགྲོ། ཨ་ལེ། ཏིག་ཙིག་ཉེ་ཕྱོགས་འདྲ་ཅིག་ཁེལ་གི་མེད་འགྲོ། ང་དེ་ཚོ་ ཕྱོགས་ད་འདི་ཚང་མ་ཡང་དབུས་གཙང་གི་ས་ཆ་ནང་ལོགས་ཡོད་ར། ད་ནི་དབུས་གཙང་རེད་ད། དབུས་ནང་ལ་ར། དབུས་གཙང་རེད། དབུས་གཙང་རེད། གཞིས་ཀ་རྩེ་ཟེར་སྟོད་དིང་རི་ཟེར་འདྲ་པོ། བོད་ནང་ལ་དེ་དུས་ས་ཡོམ་དེ་འདྲ་གོ་མྱོང་ཡོད་ཧྲུ། བོད་གོ་མྱོང་ཡོད། རྒྱབ་མྱོང་ཡོད། རྒྱབ་ཀྱི་རེད། གོ་མྱོང་ཡོད། ཨ་ཙི་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ། ང་ཚོ་ལོ་དེ་དེ་བ་ལ། 8 9་10ཡིན་དུས་ཙམ་པ་ས་ཡོམ་བརྒྱབ་ར། བརྒྱབ་ནི་ང་ཚོ་འབྲོག་ས་དེ་ཚོ་ནང་ནི་ཁང་པ་ལོག་བྱས་ནི་ཡོད་མ་ར་གུར་ར། ཨ་ནི་འདི་འདྲའི་སྐྱོགས་འདི་འདྲའི་ལོག་ལ་བསྐོན་བྱས་ན་ཨ་ནི་སྐྱོགས་འདི་འདྲའི་ཕར་ཚུར་གཡུག་ཁྲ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 ག་འོ་འདྲ་འདི་འདྲ་བྱས་མཐོང་གི་འདུག་མཐོང་ནས་ཕར་རྒྱལ་ས་ཁོ་རའི་ནང་ལ་བསྡད་ནས་ཨ་མ་དང་ཁ་ཅིག་རྨོ་མོ་ནང་ཡོད་ར། དེ་འདྲ་ལ་བསྡད་ནས་བརྒྱབ་པ་དེ་འདྲ་བཤད་མི་འདུག་འབྲོག་ས་ལ་ང་ཐེངས་མ་གཅིག་མཐོང་མྱོང་། དེ་ཡང་ད་ ཡ་བྱས་མ་བྱས་ཆུ་དུས་ད་ང་ཚོ་གི་སྤོ་ལགས་རྨོ་ལགས་དེ་ཚོ་གྲོངས་བྱས་ཚུར་ད་ཨ་ཞང་དང་ད་ཁོང་ཚོ་དཀའ་ངལ་འདྲ་བོ་ཞིག་འཕྲད་རེད་མ་གཞི་སྤོ་བོ་རྨོ་བོ་དཀའ་སྡུག་ད་ཚང་མ། ཚང་མ་སྡོད་མཁན་ཡོད་མ་རེད། ལྟོ་གོས་དཀའ་ངལ་མེད་རྒྱུ་ཡག་ཐག་ཆོད་ཡོད་ས་རེད་ར། ཨ་མ་ལྟོ་གོས་དཀའ་ངལ་མེད་པ་ཞིག་ལུང་པ་ཁོ་རང་སྐྱེས་པ་བཟང་པོ་རེད་བ། སོ་སོ་སོ་གི་ཉེ་རིང་ཉེ་རིང་གི་ལས་ཀ་ལས་སེམས་ཅན་དེ་ཚོ་གཡོག་པོ་རྒྱུག་ཡས་དང་གང་གང་བྱེད། ཆོས་ལ་འདི་ནི་ད་ང་ཚོ་ནང་པ་སངས་རྒྱས་ཡིན་ནའི་གི་འབྲོག་པ་ལ་ཆོས་དེ་ཚོ་ནི་མི་ཁ་འདོན་སྐྱོར་ཡས་དང་སོ་སོ་སོ་ཤེས་པ་དེ་གཅིག་བྱེད་ཀྱི་རེད་བ། སྐྱབས་འགྲོ་སྐྱོར་ཡས་དང་ཁ་འདོན་སྐྱོར་ཡས་དེ་ནི་ཡོད་ཀྱི་རེད། ཡག་པོ་བྱེད་ཀྱི་འདུག་བ། ང་ཚོ་ལུང་པ་འདི་པ་ལ་ས་ག་དང་། དྲུག་པ་ཚེས་བཞི། ཨ་ནི་ཚེས་བཟང་དུས་བཟང་དེ་ཚོ་ལ་ནི་དགོན་པ་ལ་ཆོས་འབྲེལ་ཁྲིད་ཀྱི་འགྲོ་རེད་ཁྲིད་ཀྱི་རེད། ཨ་ནི་ཧྲུའུ་བོད་ནང་ལ་ཡོད་དུས་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་ཡོད། ཐེངས་མ་གཅིག་མཇལ་མྱོང་ཡོད་ད། ཨ་ལེ། ས་ཆ་ག་བ་ལ། རྒྱལ་བ་རིན་པོ་ཆེ་ཕ་རི་རང་ལ། ཕ་རི་ཕེབས་རེད། ཕེབས་ཕེབས། ཨ་ལེ་ལེ། ཕ་རི་ཕེབས་ནི་ཡ་གི་ལ་གཞུང་གི་ཁང་པ་ཅིག་ཡོད་ར། སྐུ་ངོ་སུམ་མདོ་ལ་ངེས་ཡོད་རེད། འོ་དེའི་ནང་ལ་དམ་བཅའ་བཏང་ན་དམ་བཅའ། དམ་བཅའ་བཏང་མི་གང་པོ་ལ་ད་ལྟ་ཕྱག་གི་རྣམ་འགྲེལ་གནང་གི་འདུག་ཨ། དེ་འདྲ་དེ་ཡོད་མ་རེད་ད། དར་ལྕོག་ཡིན་དུ་བྱས། གཅིག་ཡོད་རེད། དམ་བཅའ་ལ་ནི་སྟོང་སྐུད་ལ་སྨྱུག་མ་ཅིག་བཏགས་ནས་སྒོ་སྒང་ལ་དེ་འདྲ་དེ་འདྲ་བཞག་གནང་ཡོད། སྨྱུག་མ་འགྲོ་དེ་ལ་དར་ལྕོག་ཡོད་དེ། དམ་བཅའ་རེད། དམ་བཅའ་ལ་དེ་ལ། འདི་མདའ་དར་འགྲོ་ཞིག་འདི་གི། མདའ་དར་འགྲོ་དེ་མ་རེད། སྟོང་སྐུད་ཅིག་ལ་རེད་བ། སྒོར་སྒོར་ཅིག་བཏགས་ཡོད་རེད། སྟོང་སྐུད་ཡོད་རེད། དམ་བཅའ་ལ་ང་རེད། འདི་སྒོ་སྒང་ལ། ཨ་ལེ་ཕྱག་དབང་ལེ་འོ་འདི་ནང་ལ་ཁབ་གཞན་ཆ་ཁབ་ཏུ་ཡོད་མ་རེད་འདི་ག་འདུག་ཨ་ལེ་ལེ་ལེ། འོ་འདི་འདྲ་ཅིག་ང་ལོ་ཡིན་བོད་ནང་ལ་ཐེངས་མ་གཅིག་མཇལ་མྱོང་ཡོད་རེད། ཡོད་ཡོད། རྒྱལ་སྒོ་འདི་པ་ཅིག་མཇལ་མྱོང་ཡོད། འདི་ཅིག་ལ་ང་འདི་འདུག་དྲན་པ་འདུག་རྒྱ་གར་ནས་ཡར་ཕེབས་སོང་། པཎ་ཆེན་རིན་པོ་ཆེ་དང་། ཨ་ལེ་འདི་ལང་པ་ཁྱེར་བོ་ར་ཁོང་ཚོ། པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་རྒྱ་གར་གནས་གཟིགས་ཕེབས་འདུག་ཨ། དེ་དུས་54འདིའི་ལོ་ལ། 57ལོ་ལ་རེད་ཤག་དེ། གཅིག 50དེ་ 54ལོ་ལ་གཅིག་ཕེབས་ན། རྒྱ་གར་གཅིག་ཕེབས་ནས་ཡར་བོད་ལ་གཅིག་ཕེབས་སོང་། གནས་གཟིགས་ཕེབས་ནས་བོད་ལ་ཕེབས། ཨ་ནི་བོད་ལ། ད་ལྟ་དེ་དུས། དེ་ནས་རྒྱ་ནག་ལ་གཅིག་ཕེབས་རྒྱུ་ག་ཕ་རི་ངོ་ཅོ་དེ་དྲ་ལམ་ཁྱེར་བོ་ར། རེད་རེད་རེད། ད་ལྟ། དོན་ཚན་17ས་བཞག་དགོས་རེད་ཟེར། ཇོ་ལགས་ནེ་རུ་གིས་གཅིག་གསུང་གཅིག་བྱེད་ཡ་ཅིག་འདུག་ཨ། འོ་འདི་དུས་ཙམ་པ་ང་ཚོ་ལམ་ཁ་ཁྱེར་དགོས་རེད། ཨ་ལེ་འདི་ག་དུ་མཇལ་ཁ་ཅིག་རག་རེད་བ། བཏང་གནང་སོང་། ད་རྒྱ་གར་ནང་ལ་མཇལ་ཁ་མང་ཐག་ཆོད་ཞུས་ཚར་ལ། རྒྱ་གར་ནང་ལ་དེ་ང་ཚོ་མང་པོ་རག་ཟེར། ད་གང་ཡིན་ན་ང་བོད་ནས་ཡོང་དུས་ར། ཞོགས་ཀ་ནམ་ལངས་དུས་ནི་མ་དེ་ལབ་དུས་ཙམ་པ་ང་ཚོ་ཉི་མ་ཤར་སོང་། ཉི་མ་ཤར་ནི། ད་ཡ་ཚེ་མི་སྟེ་ཡིན་པ་ང་ཚོ་གི་ཡ་གི་གི་གངས་རི་བརྗོད་ར། འདི་ལ་ཉི་མ་སྐྱ་ཐིང་ཤར་ཏེ། ཉི་མ་ཤར་སོང་ར། ང་ད་ཕྱིས་སུ་མ་རྒྱ་གར་སླེབས་ན་ར། ང་བོད་ནས་ཡོང་དུས་ཆུ་མིག་ཅིག་སྟེ་ཡི་གངས་རི་འདི་ལ་ཉི་མ་ཤར་ཤར་ཤར་བ་དེ་ང་རྒྱ་གར་སླེབས་ནི་ལོ་བརྒྱད་ནི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་འདི་བཞག་བྱས་གསུང་ཐོས་ཆོས་འདི་འདྲས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་འདི་ནི་ག་འདྲས་ཡིན་པ་འདི་ཅི་ལྟར་ང་ཧ་གོ་ར་འདྲ་པོ་འདི་འདི་ང་དེ་དུས་ཙམ་པ་འདི་རྟེན་འབྲེལ་འདྲ་པོ་འདི་འདྲས་བཟང་པོ་བྱུང་ཡིན་ས་རེད་བསམ། འདི་རྟེན་འབྲེལ་ཡིན་འདི་འདྲས་མཐོང་ཡས་ཀྱི་རྟེན་འབྲེལ་ཡིན་ས་རེད་བསམ་ཡས་འདྲ་པོ་བསམ་བློ་འདི་འདྲས་དེ་ཏིག་ཏིག་འཁོར་གི་འདུག་ད། ལོ་17ལ་ནི་ཨོ་སི་ཆེན་པོ་ར་ད་15་16་17ལས་ཚར་ན། འདི་འདྲས་ལབ་ར། ཨ་ལེ། རྡོག་སྒྲིལ་འདྲ་པོ་ཏིག་ཏིག་ནི་ཁུ་ནི་ནམ་ཉིན་མཚན་མོ་གོམ་པ་བརྒྱབ་ནས་ཡོང་དགོས་རེད། ལས་སླ་པོ་གོམ་པ་ཡོད་རེད། བོད་ནས་མར་བྲོས་སླེབས་དུས་དཀའ་ངལ་སྡུག་ཅག་འཕྲད་མ་སོང་ལམ་ཁ་ལ། ཨ་མ་དཀའ་ངལ་འཕྲད་རེད། ཉི་མ་ག་ཚོད་འགོར་སོང་རྒྱ་གར་སླེབས་འདི་ཕ་ལ་ཨ་ལེ། ཉི་མ་གཅིག་རེད་བ། ཉིན་གང་སྐྱ་བོ་རེད། གངས་དཀྱིལ་ལ་ཀུམ་འགྲོ། གངས་དཀྱིལ་ལ། ཨ་ནི་རི་གཟར་པོ་ཞེ་པོ་ཡོད་རེད། མི་ང་ཚོ་གསུམ་ལ་ཡོད་པ་རེད། མི་ཨ་ཁུ་ཉི་མ་ཚེ་རིང་རིའི་ནང་ཨ་ཅག་དེ་དག་ཤོག་གི་རེད། དེའི་ཤོག་མང་ཙམ་མང་ཙམ་མང་མདུན་འདྲེ་འགྲོ་ཡ་རེད། ཨ་ལེ་ངའི་པཱ་ལགས་བྱས་ཨ་མ་བྱས་ཧྲུ་ང་ཚོ་གསུམ་མཉམ་དུ་རེད། ཨ་ལེ། ང་ཚོ་གསུམ་ད་ལམ་སང་རྒྱུག་ས་ནས་འཁྱུད་ཀྱི་ཡོད་ད། ལོ་གསར་ཚེས་པ་3བར་ཨ་ལེ་ཡིན་ཡང་རྒྱ་མི་ལམ་སྲོལ་བསྡད་ཡོད། རྒྱ་མི་ལམ་སྲོལ་བསྡད་ཡོད། ཁོ་ཚོ་ཁྲིད་ཚར་བྱས་ཡ། ཁྲིད་ཚར། རྒྱ་མི་དེ་གཡོག་པོ་ཁྲིད་ཚར། ཨ་ལེ། རྒྱ་མི་ལམ་སྲོལ་ལ་ཡོད་ར། ལམ་སྲོལ་ནས་འཁྱུད་རེད། ཨ་ལེ་ལེ་ལེ། ལམ་སྲོལ་ད་ད་རིང་མ་འཁྱུད་ན་ར་གང་ཚེ་ཁོང་ཚོ་ལ་ད་ས་ཆ་འདི་རུ་ཟླ་བ་གཅིག་བསྡད་ཟེར། རྡོ་ཐག་ཟེར་རྒྱ་གར་འགྲོ་སའི་ས་མཚམས་རེད། དེ་ནས་ཀྱི་ཨ་ནི་ཡང་བོད་ལ་ཕར་ལྷ་ས་ངོས་ལ། འདི་དུས་ལམ་ཁ་རྒྱུས་ཡོད་རེད། ད་པཱ་ལགས་བྲེལ་བ་ཡིན་དུས་རྒྱུས་ཡོད་ཀྱི་རེད་བ། ལམ་ཁ་རྒྱུས་ཡོད་མ་རེད་ད། ཨ་ནི་ག་འདྲས་སླེབས་རེད། ཁྱུ་སེ་གི་མི་མ་ད་འབྲུག་པ་ངོས་ལ་ཧ་འགྲོ་དགོས་ར། འབྲུག་པའི་ལ་འདི་ལ་ཐོན་དགོས་ཀྱི་ཡོད་པ་ཧ་གོ་ཡོད་ར། འདི་ནས་ཡང་མི་རྩོམ་ནས་ནི་འབྲུག་པའི་ལ་དེ་གི་དེ་གི་འགྲོ་ཡས་རེད། ཨ་ལེ། འགྲོ་ན་ཕ་གི་ལ་དེ་རྒྱབ་ལ་རྒྱབ་འདི་ཡོད་རེད་གང་ཟག་གོ་ལ། འབྲུག་པའི་དམག་མི་སྒུག་མཁན་ཡོད་རེད། ཁོ་ཚོས་བསྟན་གི་རེད། ཨ་ལེ་ཁོ་ཚོས་རྒྱ་གར་འགྲོ་སའི་ལམ་ཁ་བསྟན་གི་རེད་པས། རྒྱ་གར་ལུང་པ་ས་ཆ་ཐེངས་མ་དང་པོ་ག་པར་སླེབས་རྒྱ་གར། རྒྱ་གར་ལུང་པ་ས་ཆ་འབྲུག་པ་པུ་ར་མར་བུད་ཚར་ན་སྦག་ས་སླེབས་རེད། སྦག་ས་ལ་ཟེར་གི། སྦག་ས་ནས་རེད་བ། སྦག་ས་ནས་ང་ཚོ་འདི་ལ་འགྲོ་རེད་གང་ཟག་གོ་ལ། སིམ་ལ་ལམ་སུ་རྒྱུ་བ། མ་སུ་མ་རི། མ་སུ་མ་རི་འགྲོ། ཨ་སམ་མ་སུ་མ་རི་ལ་ཨ་སམ་མ་སུ་མ་རི་ཟེར་ས་གོ་ལ་ང་ཚོ་ཟླ་བ་གཅིག་བསྡད་རེད། ཨ་ནི་ཚ་བ་ཞེ་པོ་ཡོད་རེད། འོ་ད་འདི་རུ་བོད་པའི་མི་ཤི་དང་མ་ཤི་ཤི་རེད། དེ་ལ་ཨ་སམ་མ་སུ་མ་རི་ལ་བོད་པའི་མི་གླེན་རྟགས་ཤི་ལབ་འདུག་བ། ཚ་བ་ཆེ་ཁ་ཐུག་སླེབས་ར། ང་ཚོ་ལོ་གསར་ལ་ཡོད་ཁྱོད་དོ། ཨ་ནི་བོད་ཟླ་དང་པོ་གཉིས་པ་འདི་པ་དེ་ཁྱེད་ར། མི་མང་པོ་ཤི་རེད། ཨ་ལེ་ད་ཨོ་འདི་ནས་ཀྱི་ད་ཇོ་ལ་ནེ་རུ་སླེབས་རེད། ཇོ་ལ་ནེ་རུ་ཡ་རྟ་ལ་ཡོང་རྟ་མགོ་ལ། ཇོ་ལ་ནེ་རུ་ད་ང་ཚོ་དེ་ལ་རྒྱུན་ནས་བསྡད་ཐུབ་ས་མ་རེད། མི་ཞེ་པོ་ཤི་གི་འདུག་ཟེར། ང་ཚོའི་ལུང་པ་གངས་རྒྱབ་པའི་གནམ་གཤིས་གྲང་མོ་ཡོད་རེད་ཟེར། དེ་ང་ཚོ་སྐུ་མཁྱེན་དེ་ནས་ཀྱི་གངས་རྒྱབ་ས་ཞིག་བཏང་རོགས་བྱེད་ཟེར་མང་པོ་ཞུས་ཡོད་རེད་ཟེར། དེ་དུས་ཙམ་པ་ ཤིམ་ལ་ཌལ་ཧོ་སི་རྡ་རམ་ས། ཨ་ལེ་ད་འདི་འདྲའི་རྐྱང་རྐྱང་ལ་ད་ལྟ་ལམ་བཟོ་འགྱུར་བ་བཏང་ཡ་དེ་འདི་འདྲ་ཡིན་གྱི་རེད་ར། འདི་རེད་འདི་རེད། ང་ཚོ་གངས་རྒྱབ་ས་བཏང་ད་ལབ་ར། ཨ་ནི་གངས་རྒྱག་འདུག་ཡ་ལེ་ཤིམ་ལ་རྒྱག་འདུག་ཨ་ལེ་ད་ཧྲུའུ་ད་སྤོ་རྒྱལ་མཚན་ལགས་བྱས་ཧྲུའུ་བྱས། ཨ་ནི་སྤོ་ཟླ་བ་ལགས་བྱས། སྤོ་ཟླ་བ་ལགས་བྱས། པཱ་ལགས་བྱས་ཁྱོད་ཚོ་སིམ་ལ་ལ་འཛོམས་རྒྱུ་རེད་རྗེས་ལ། སིམ་ལ་འཛོམས་རྒྱུ་མ་རེད་ད། འབྲུག་ཡུལ་ནས་ལམ་ཁ་ལ་ཐུག་རེད། ལམ་ཁ་ལ་ཐུག་རེད་སྤོ་ལགས་གཉིས། སྤོ་ཟླ་བ་ལགས་དང་ཨ་མ་དཀར་ལགས་རྗེས་ལ་ཡོང་རེད། སྤོ་རྒྱལ་མཚན་ལགས་སྔོན་ལ་འགྲོ་རེད། སྤོ་རྒྱལ་མཚན་ལགས་ལོ་གཅིག་ཙམ་ངེས་ད་ལོ་གཅིག་ཙམ་འགྲོ། ཨ་ནི་ཐ་མ་ཐམ་ཤོས་ཚང་མ་སིམ་ལ་ལ་མཉམ་དུ་འཛོམས་ཟེར་རེད། སིམ་ལ་འཛོམས་རེད། སིམ་ལ་འཛོམས་ནས་ཁོང་ཚོ་ཚེ་རྒྱལ་མཚན་ཁྱོད་ཚོ་གི་པཱ་ལགས་དང་ཨ་མ། པཱ་ལགས་དམག་མི་ལ་ཕྱིན། ཨ་མ་ཨོ་རི་སའི་གཞིས་ཆགས་ལ་ཕྱིན་བྱས་ར། ཡང་འཐོར་རེད་ཡང་འདུག་སེ་འཐོར་རེད། ད་དེ་དུས་ངའི་པཱ་ལགས་དམག་མི་མ་འགྲོ་ན་ཁྱོད་ཚོ་ཚང་མ་སུད་སི་ལ་ཐོ་ཐོན་ལེགས་འདུག་སུད་སི་ལ་ཐོ་ཐོན་རེད། ད་ཡིན་ནའི་པཱ་ལགས་ཀྱིས་བོད་རང་བཙན་གླེང་འོས་ས་རེད། ཚེ་རྒྱལ་མཚན་པཱ་ལགས་ད་དེ་འདྲས་རེད་ད་ང་ཚོ་ནང་མི་སི་ག་ལ། ཕྱོགས་གཅིག་ནས་བསམ་བློ་བཏང་ན་རེད་བ་ཡ་དཀོན་མཆོག་གསུམ་རླུང་རྟ་མེ་སྒྱོགས་བཟོ་འདྲ་ཞིག་ར་བསོད་བདེ་སྐམ་པོ་བཟོ་འདྲ་ཞིག་ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་ག་དུ་རེད་བ་ངེད་ཀྱི་ཨ་མ་བྱས་རེད་ཧྲུའུ་བྱས་ར་སྤོ་བོ་ཁོ་ཚོ་སུད་སི་ལ་མི་འདེ་ཐར་བྱས་རེད་བ་སིམ་ལ་ནས་རེད་བ་སྐྱབས་བཅོལ་ཁོངས་གཏོགས་ལ། ཡིན་ནའི་ངའི་པཱ་ལགས་ཀྱིས་རེད་བ་ང་རང་བཙན་ལེན་ག་འགྲོ་གི་ཡིན་ཟེར་བ་བོད་རང་བཙན་ཐོབ་ཀྱི་རེད་དམག་མི་ནང་འཛུལ་དམག་རྒྱག་ཡ་རེད་ཟེར་ལབ་བྱས་རེད་བ། ངའི་སྤོ་བོ་བྱས་རེད་སྤོ་བོ་ཟླ་བ་ལགས་ལབ་ཀྱི་རེད། ཁོ་རང་ཚོ་གཉིས་ཀ་བང་ལ་དེ་ཤི་དམག་ལ་འགྲོ་ཚར་རེད་ར། ཁོ་ཚོ་གཉིས་ཆ་གིས་ད་བོད་རང་བཙན་དམག་མི་ནང་འཛུལ་བྱས་ནི་བོད་ལ་ཡ་དམག་རྒྱག་ཡ་རེད་རྒྱ་མི་ལ་དམག་རྒྱག་ཡ་ལབ་དུས་ཁོ་ཚོ་གཉིས་བོད་ལ་འགྲོ་དུས་ཨ་ནི་སྐྱེ་དམན་ཨ་ནི་ཕྱི་རྒྱལ་ལ་འགྲོ་ཆོག་མ་རེད་ཟེར་བ་རྒྱ་གར་ལ་བསྡད་དགོས་རེད་ཟེར་ལབ་བྱས་རེད་བ། དེའི་རྐྱེན་གྱིས་ཨ་ནི། ཨོ་རི་སའི་གཞིས་ཆགས་ལ་བསྒྱུར་ལ་རེད། ཨ་ནི་དམག་མིའི་ཐོབ་ཐང་དམག་མིའི་ཐོབ་ཐང་རེད། ཨོ་རི་སའི་གཞིས་ཆགས་ལ་ཨ་ནི་ཨ་གི་ལ་སྐྱོབ་གསོ་དང་དེ་འདྲ་ཡོད་རེད་ཟེར། ད་དེ་དུས་མ་རེད་དམག་མི་འཛུལ་ནས་བོད་རང་བཙན་ཐོབ་ཀྱི་རེད་ལབ་ཡ་དེ་འདྲ་སུས་ལབ་རེད། མང་བོད་ནས་འཆར་གཞི་དགོས་རེད་ད་ག་ཡོད་རེད་དེ། ཨ་ལེ། བོད་རང་བཙན་ཐོབ་ཡས། ད་འོ་དེ་གི་ངའི་པཱ་ལགས་དམག་མི་ད་སྤོ་བོ་དམག་མི་འཛུལ་རྒྱུ་མཚན་འདི་རེད་བ། རྒྱུ་མཚན་དེ་འོ་དེ་འདི་གི་ད་ལྟ་བར་དུ་ད་རྒྱ་གར་ལ་ལྷག་ཅིག་འདུག་ལྷག་རོགས་ང་ཚོ། འོ་འདུག་སེ་བོད་ལ་དམག་མི་འགྲོ་ཡས་དེ་ཚོ། དམག་མི་དེ་ཚོ་ཐོབ་ཐང་དེ་བོད་ཀྱི་ལ་ལྟོས་ཡས་དེ་སོ་སོ་གི། ད་དེ་རིང་དུས་ཚོད་ལ་ཕྱི་རྒྱལ་འགྲོ་ཡས་ལ་པེ་ཤ་ཞེ་པོ་སྤྲད་འོ་ད། ད་དེ་འདྲ་གང་ཡོད། ཀོ་ཙི་ཞུ་ཡི་ཉི་མ་དེ་འདྲའི་བྱུང་བ་དང་དངོས་གནས་འོ་ར་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་རེད་ཤག་ར་དེ་ཚོ། ཨ་ནི་ངེད་ཀྱི་སྲུ་མོ་རེད། ཨ་ནི་སྲུ་མོ་ཆུང་ཤོས་བྱས་ར་བོད་ནས་མར་སླེབས་རྒྱུ་བྱས། ཨ་ནི་ལོ་15་ནང་འདུག་སེ་ད་རྒྱ་མི་སླེབས་པ་ནས་ཕྱིན་ཚང་མ་དྲན་པ་འདུག་ཨ། འདི་ག་ལ་ད་ལོ་8-9་ནས་ཕྱིན་ནས་རྒྱ་མི་མཐོང་མྱོང་འདུག་ཨ། བོད་ནང་ལ་མགོ་ཐོག་ག་འདྲས་གཡོག་ཡོད་མེད་དེ་ཚོ་ཚང་མ་ད་ཧྲུའུ་གི་ལོ་ཚོད་འདི་འདྲས་ལ་ར་བ་འདི་འདྲས་གཙང་མ་ཤེས་ཐུབ་མཁན་ཅིག་མི་འདུག་མང་ཆེ་དྲན་པ་བརྗེད་ཡོད་རྐྱང་རྐྱང་འདུག་ད་དྲན་པ་ཧྲུའུ་ལོ་ག་ཚོད་སླེབས་ད་ལྟ་80 81། ང་83་སླེབས། 83་སླེབས་ཚར་ཤག་ར་བ་དེ་ཨ་ནི་དྲན་པ་འདི་གམ་སི་ཡག་པོ་འདུག་ར། ཨ་ནི་ད་ངའི་ཨ་ཞང་དམག་མི་རེད། ངའི་ཨ་ཅག་ཁྱོ་ག་དམག་མི་རེད། ངའི་སྤོ་ལགས་དམག་མི་རེད་ཤག་ངའི་ཨ་ཁུ་ལགས་དམག་མི་རེད་ཤག་ངའི་པཱ་ལགས་དམག་མི་རེད་ཤག་ད་ད་ལྟ་དམག་མི་ཞེ་པོ་ཡོད་རེད་ང་ཚོ། ར་ཧྲུའུ་དང་ནས་ཧྲུའུ་པ་ཨ་ཁྱོ་ག་གཉིས་ཆ་དམག་མི་མ་རེད། པ་ཟླ་བ་དང་པ་ཚེ་དོན་གྲུབ། པ་ཟླ་བ་དམག་མི་རེད། པ་ཟླ་བ་དམག་མི་རེད་བ། རེད་རེད། ད་ཁོང་ཚོ་ཚང་མ་རང་བཙན་རག་གི་རེད་ལབ་འགྲོ་ར། ལོ་20་སར་བི་སི་གཙང་གཙང་ཁོ་ར་བསྡད་རེད་ད། ལོ་22་བསྡད་རེད། ད་དོན་ཚང་དམག་མི་ཐོབ་ཐང་ཅིག་འདུག་སྙིང་རྗེ། ཁོས་མི་འདུག་བརྩོན་ལེན་ཡོད་མ་རེད། རེད་གྲོངས་ར་འདི་ནང་ནས་འོ་དེ་གང་། ད་ཡིན་དེ་རེད། ད་བོད་རང་བཙན་ཆེད་དུ་ཁོ་ཚོ་དམག་མི་ནང་འཛུལ་རྒྱུ་རེད་ཞེས་ར་འདི་ག་འདུག་ཨ་ནི་འདུག་ཞེས་བོད་ནང་གི་ལོ་རྒྱུས། ད་ཚེ་རྒྱལ་མཚན་ར་གཅིག་བཤད་འོ་ར། ཚེ་རྒྱལ་མཚན་རེད་པ་ལ། ཁྱེད་རང་བང་ལ་དེ་ཤི་མ་འགྲོ་གི་མ་རེད་ཟེར། ཨ་ནི་ཁྱོད་རང་ཊི་བི་ན་རེད་ཟེར། ཊི་བི་ན་རེད། ཨ་ནི་སྨན་ཁང་གི་ཐོག་ནས་འབྲི་བྱ་རེད་ཟེར། ཁྱོད་རང་ནང་ལ་ལོག་དམག་མི་འགྲོ་གི་མ་རེད་ལབ་ནས། ང་ལོ་སྟོབས་ན་འདི་གས་ཟ་ནས་བསྡད་ཡིན་ཟེར། དམག་སྒར་ནང་ལ་ཟ་ནས་བསྡད་ཡིན། ང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་བཀའ་མ་སྒྲུབ་ན་ང་ལོག་གི་མེད་ཟེར། བང་ལ་ལ། ང་ན་གི་འདུག་ལ་ལོག་གི་མེད་ཟེར། ན་ནས་ན་ང་དམག་ལ་ཕྱིན་ནས་ལས་ཤི་ནས་ད་ག་ཡིན། མ་ཤི་ན་ནི་དེ་ང་ལོག་གི་ཡིན་ལབ་ས། ཁོ་ཚོ་མདེའུ་དབོར་ནས་བསྡད་འདུག་མདེའུ་དབོར་བསྡད་འདུག་དང་པོ་ཉིད་ལ། མདེའུ་དེ་ནས་དབོར། རེད་རེད། འདི་ནས་ཡར་ལོག་དམག་སྒར་ལོག་ཨ་ནི་ཁོ་རའི་ཐོབ་ཐང་གང་ཡིན་ན་ཁོ་ཁུར་འདི་མི་ནང་ཌི་ཅར་བཏང་འདུག་ཌི་ཅར་བཏང་། ཊི་བི་ནང་ནས་སྔོན་མ་ཊི་བི་ནད་པ་བུ་ར་ཌི་ཅར་བཏང་གི་འདུག་ཌི་ཅར་བཏང་གི། གྱོང་ཞུ་རེད་དེ། གལ་སྲིད་ཊི་བི་ན་མེད་ན་དམག་མི་ད་ལྟའི་ལྷག་བསྡད་ཡོད་ར་ཉི་མ། ཁོ་བསྡད་ཀྱི་ར། ལོ་མང་པོ་ལྷག་གི་ར། ལོ་མང་པོ་བསྡད་ཡོད་དེ། ག་ད་ཅིག་ད། སྟོབས་ཆེན་པོ་ཞུ་ཞུ་ར། དམག་མི་ནང་ལ་སེམས་པ། ང་ཡི་དམག་གཅིག་ལ་འགྲོ་ཡིན་པ། དམག་ཡན་ད་དམག་ཆ་ངེ་ཆུང་ངེ་གསུམ་རྒྱག་མྱོང་། དམག་གཅིག་ལ་འགྲོ་དུས་ག་ནས་ཨ་ནི་གནམ་གྲུ་ཐར་མ་ཐར་བྱེད་ལག་ཆ་འགྲོ་འདི་ཡང་མ་དབོར་དེ་འདྲ་བྱེད་ཤུ་བར་ལ་ཨ་ནི་ཀར་གིལ་དམག་འདི་མེད་པ་ཆགས་སོང་ཨ། ཨ་ལས། ཤེས་དམག་ལ་འགྲོ་ཡ་གི་འདོད་པ་ཆེན་པོ་ཞུ་བྱུང་དེ་དམག་ལ་དེ་ལོ་ཆུང་ཆུང་ཡིན་དུས་ཡང་དགའ་པོ་ཞུ་སོང་ཨ། ཁོ་གཟུགས་པོའི་གི་སྟོབས་དང་གཅིག་སེམས་པའི་བློ་ཁོག་འདྲ་པོ་ཡོད་ར། ཨ་ནི་སེམས་ཤུགས་ཆེ་ད་དམག་སྒར་ནང་ལ་ཡ། དངོས་གནས་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན། ད་རྒྱ་གར་གཞུང་ཆེད་དུ་བྱེད་དགོས་རེད་ལབ་ཡ་བྱུང་བ། འདི་འདོད་པ་དེ་ཡོད་རེད་བ། ཨ་དམག་མི་ལ་ཞབས་ཕྱི་ཞུ་ཡས་ཀྱི་ད་རྒྱུན་རིང་པོ་བསྡད་ཡས་ཀྱི་འདོད་པ་གི་ཡོད་རེད་བ། ད་པཱ་ལགས་ང་གཉིས་གཅིག་པ་ཆགས་ཡིན་ས་ར་ཡ་མ་ཕྱིན། པཱ་ལགས་ཚ་ད་ཚེ་ཚོ། ཡག་པོ་རེད་རེད། ད་དེ་འདྲའི་བང་ལ་དེ་ཤི་དམག་ལ་སྤོ་ལགས་འགྲོ་ར། སྤོ་ཟླ་བ་ལགས་འགྲོ་ར་མདེའུ་དེ། སྤོ་ཟླ་བ་ལགས་འགྲོ་རེད། ཨ་ཁུ། སྤོ་ཟླ་བ་ལགས་གཅིག་པར་ཆས་ཅིག་འདུག་བསམ་མདེའུ་ཁྱེར་རྒྱུ། སྤོ་ཟླ་བ་ལགས་མདེའུ་ཁྱེར་ཡིན་ན་གང་ཞིག་གཅིག་རྐང་པ་དེ་བ་ཅིག་པར་ཆས་ཅིག་འདུག་བསམ། ཤིང་དབོར་ནས་འདི་བྱས་ས་གང་ས་ཤིང་ཞེ་པོ། ཤིང་ད་དེ་ག་ཚོད་དེ་ག་ཚོད་མི་གཉིས་གཉིས་ལ་ཤིང་ཆེན་པོ་དེ་འདྲས་སྤྲད་ཡིན་ས་ར། འདི་ཡར་མར་དབོར་དགོས་རེད། དབོར་དུས་ཙམ་པ། ཁོ་འདི་འདྲས་བང་གར་ལས་བཟོས་འདི་དུས་ཤིང་གི་བཟོ་ཉི་མ། ཨ་ནི་ཤིང་གི་སྤོ་ལགས་ཀྱི་གང་བྱས་རེད་ལབ་ན་མི་གཉིས་ཀྱིས་ཁུར་ཡས་གོ་མི་གཅིག་གིས་ཁྱེར་ས། སོ་སོ་གཅིག་པོ་ཁུར་ཡིན་ས་ར། འདི་བརྩེགས་མ་ལྡེམ་ས། ཨ་ལེ། རྩིག་མ་འདེམས་ནས་ཨ་ནི་འདི་ལ་སྐྱེལ་ས། ཨམ་པ་ལ་ལ་ཀླུ་ཁོག་གི་སུ་གི་ཁོའི་ནང་ལ་སྨན་ཁང་སྐྱེལ་ས། ཁོ་ནང་ལ་ནི་ལབ་དུས་ནི་དཔེ་སྨན་ཁང་འདུག་སེ་མ་ཉར་འདོད་དུས་བཟོ་གྲྭའི་ནང་ལབ་པ་འདྲ་པོ་རེད་ཟེར་ས། ཚེ་ཀླུ་ཁོག་གཏུམ་ངེ། སོག་ལེ་བརྒྱབ་པ་ལ་སོག་ལེ་སྐད་དང་ཐོག་གི་ཐག་ཐག་ལ་བརྡུང་བ་དང་སེང་གེ་བཟོ་གྲྭ་ལབ་པ་འདྲ་པོ་རེད་ཟེར་འོ་ཐོག་ཟེར། དེ་ནས་འོ་པོ་ལ་དུད་འགྲོ་ཟླ་བ་གཅིག་ཉར་ཡིན་ས། ཨ་ལེ། སྨན་ཁང་ནང་། དཀའ་ལས་མང་པོ་རྒྱག་རྒྱུ་མེད་དེ་ད་ཁོ་ཚོ། དམག་མི་གཅིག་ནི། ད་དེ་ཡས་ངའི་སྲུ་མོ་རེད་རོ། ད་ང་ཚོ་ཕལ་ཆེར་ཆུ་ཚོད་གཅིག་ཆ་འགྲོ་བྱེད་ཀྱི་འདུག་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ནས་མཚམས་བཞག་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་རོ། ཨ་ནི་ད་བོད་ནས་སླེབས་རྒྱུ་མི་ལོ་80ཚར་ཚར་སོ་ཕྱིས་སུ་རྫོགས་འགྲོ་གི་འདུག་འདི་འདྲ་ཡིན་དུས་བོད་ཀྱི་ལོ་རྒྱུས་སྐོར་ལ་གོ་ཡས་ཀྱི་འདོད་པ་ཆེན་པོ་ཞེ་པོ་བྱུང་སོང་རོ། ཧྲུའུ་ལ་གཙང་མ་འདྲ་བོ་ཅིག་བཤད་འདུག་རོ། གཉིས་པ་དེ་ལ་ད་ང་རང་ཚོའི་སྤུན་ཀྱག་མང་པོ་ཞིག་བོད་ལྷག་བསྡད་ཡོད་རེད། ཡང་ཁོང་ཚོའི་གི་ལོ་རྒྱུས་དེ་ཚོ་མ་ང་ཚོ་སྤུན་ཀྱག་དེ་ཚོ་གི་བཟོ་རོགས་བྱེད་ལ་སོ་དེ་འདྲ་ཅིག་འདི་བཟོས་པ་ཡིན་ན་ཡག་པོ་མི་འདུག་གང་ཟེར་ན་མིང་དེ་ཚོ་གཙང་མ་བཤད་ཡོང་དུས་ག་ནས་ཨ་ནི་ང་ཚོ་རྒྱ་གར་ནང་ལས་ཀ་ག་ཞིག་ཡོད་མེད་འདི་ཧ་གོ་བ་ཡིན་ན་ཡ་གི་བོད་ལ་དམ་དྲག་ཞེ་པོ་ཡོད་ས་རེད། ད་ད་ལྟ་ཡིན་ནའི་ཨ་ནི་གནས་ཚུལ་གཙང་མ་ཅིག་ད་ལྟ་ང་ཚོ་གི་ཧ་གོ་ཐུབ་ཀྱི་མི་འདུག་འདི་འདྲ་ཡིན་དུས་ཁོ་ཚོ་ཁ་པར་ནང་ལ་སྐད་ཆ་བཤད་དུས་རོ་ཨ་ནི་སྐད་ཆ་བཤད་ལ་ཡ་ཨ་ནི་འཛེམ་ཟོན་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ག་ནས་ར་ཨ་ནི་ང་ཚོ་ཐོག་ནས་གཟབ་གཟབ་བྱེད། སྤུན་ཀྱག་གི་མིང་བོད་མ་གོ་བྱུང་ན་ཡག་ག་འདུག་བསམ་གྱི་འདུག་ར། ང་ཚོ་བོད་ནང་ལ་སྤུན་ཀྱག་ད་མང་ཐག་ཆོད་ལྷག་བསྡད་ཡོད་རེད། ཡོད་རེད། ད་ལྟ་ནི་ས་ཆ་བསྡད་ས་གཅིག་རང་ར་སྤུ་གུ་དང་ལེམ་ད་ཆ་དེ་མི་ཟླ་70སློབ་གྲྭ་འགྲོ་རྒྱུ་དེ་ཚོ་ཚང་མ་ཐིག་ན་ར་མི་ཟླ་7080ཡོད་ས་རེད། ད་ང་ཚོ་རྒྱ་གར་དང་བོད་བསྡོམས་ནས་སྤུན་ཀྱག་ཁྱོན་བསྡོམས་ནས་175 160ཆགས་ཀྱི་ཡོད་ས་རེད་ད། 200ཙམ་དེ་ ཆ་ད་རུ་གོ་སྤུན་ཀྱག་འགྲོ་རྒྱུ་ཚང་མ་བསྡོམས་ན། རྒྱ་གར་ལས་མང་པོ་ཆགས་འདུག་ཨོ་ལེམ་ད་ཆ་དེ་ཡོད་ར། མང་པོ་ཆགས་འདུག་ད་གང་ཞིག་ཤུ་གུ་ཤུ་གུ་ལ་སྤུན་ཀྱག་གོ་མ་ཚོ་ཆགས་རེད། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ཚོ་མཐའ་མ་དེ་ཅིག་ཨོ། ཐུགས་རྗེ་གནང་། ལོ་རྒྱུས་ཁ་ཡོད་ལ། ད་སི་ནི་ཞུ་ཡ་ཐུན་ཐུན་ཞུ་ཡིན། ཞུ་མཁས་པ་དེ་འདྲ་དང་དེ་འདྲ་གང་མེད། ཨ་ནི་བོད་གཞིས་བྱེས་གཉིས་ཀྱི་བདེན་མཐའ་འཕྲལ་ནས་མྱུར་དུ་གསལ་བ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་ཨ་ནི་སྐུ་ཚེ་ཞབས་པད་བརྟན་ནས་བོད་ཁ་བ་ལྗོངས་ཀྱི་གནས་ཆེན་པོ་ཏཱ་ལ་ལ་རྒྱལ་བ་ཡབ་སྲས་གཉིས་ཀྱི་གསེར་ཁྲི་མངའ་གསོལ་ཞུ་རྒྱུ་ཡོང་བའི་སྨོན་ལམ་ཡོད། ད་ད་ཞུ་ཡས་དེ་ག་དེ་དེ་ཡིན། ཨ་རེ་ཨ་ཞང་འདྲ་འདྲ་འདུག་ཝེ། ཨོ། ཨ་ཞང་དགེ་ལེགས་གཅིག་པ་གཅིག་རྐྱང་འདུག་ཨ་ལོ་དགེ་བོ་དགེ་བོ། ཨ་ཞང་དགེ་ལེགས་འདྲ་པོ་འདུག་ལབ་ཀྱི་མིན་ང་ལ། གཅིག་པ་གཅིག་རྐྱང་རེད་ཤག་ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།